ལྷན་རྒྱས་སྐུ་ཁམས་བཟང་། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། མཁས་གྲུབ་གཉིས་ལྡན་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་དམ་པ་དེ་ཉིད་བལ་ཡུལ་དུ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་གི་ཡིད་སྐྱོའི་གནས་ཚུལ་བྱུང་ནས་ད་ཆ་ཟླ་བ་གཅིག་དང་ཕྱེད་ཀ་ལྷག་འགྲོ་བཞིན་པའི་མཚམས་འདིར། བདུན་ཕྲག་འདིའི་རེས་གཟའ་ལྷག་པ་སྟེ། སྐུའི་བླ་གཟའ་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། FBMT ཞེས། བླ་མ་བཟོད་པ་རིན་པོ་ཆེ་ཡི་ཐེག་ཆེན་འཛིན་སྐྱོང་ཚོགས་པའི་ངོས་ནས་རིན་པོ་ཆེ་དམ་པ་དེ་ཉིད་དགོངས་པ་གཞན་དོན་དུ་མ་གཤེགས་གོང་གི་དགོངས་གཞི་དངོས་འབྲེལ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་ཕྱིར་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་ཡོད་པ་རེད། གོ་སྐབས་འདི་དང་བསྟུན་དེ་རིང་འདི་ག་རླུང་འཕྲིན་ཁང་ནས་ད་ཆ་བཞུགས་སྒར་དུ་བརྟན་བཞུགས་ལ་ཆེད་བཅར་ཞུས་པའི་བལ་ཡུལ་ཀོ་པན་དགོན་པའི་སློབ་སྤྱི་དགེ་བཤེས་ཐུབ་བསྟན་ཤེས་རབ་ལགས་དང་ལྷན་དུ། རིན་པོ་ཆེ་དམ་པ་དེ་ཉིད་ཀྱི་མཛད་རྗེས་ཁག་གི་སྐོར་དང་འབྲེལ་ནས་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་ཡ་ཨ་ནི་དགེ་བཤེས་ལགས་ད་རིང་ང་ཚོའི་ལས་རིམ་འདིའི་ཐོག་མཉམ་ཞུགས་གནང་བ་དེ་ལ་ཡ་ངས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀའ་དྲིན་ཆེ། ད་དགེ་བཤེས་ལགས། ད་ལྟ་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་ལྟ་མཁས་གྲུབ་གཉིས་ལྡན་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་གི་ཡིད་སྐྱོའི་གནས་ཚུལ་དུ་བྱུང་རྗེས་ད་ལྟའི་ཆ་ལ་ཡ་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཏུ་འགྲོ་བཞིན་པ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་གི་རིན་པོ་ཆེ་དམ་པ་དེ་ཉིད་ཀྱི་མཛད་རྗེས་འདྲ་བོ་ཕྱིན་པ་ཡིན་ན་ཅིག་མ་མཁྱེན་པ་ཅིག་ཡོད་མ་རེད་ཞུས་པ་ཡིན་ན་ཁོ་མ་འགྲིག་པ་ཆགས་ཀྱི་ཡོད་མ་རེད་བ། ད་ཡིན་པ་ཡིན་ནའི་ད་རིང་གི་ང་ཚོའི་ལས་རིམ་འདིའི་བརྒྱུད་བྱས་ཡང་ཅིག་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་དགེ་བཤེས་ལགས་ཀྱི་ངོས་ནས་དྲན་སྐུལ་གྱི་ཚུལ་དུ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་དམ་པ་དེ་ཉིད་ཀྱི་སྐུ་ཚེའི་ལོ་རྒྱུས། དཔེར་ན་ད་ཅིག་རིན་པོ་ཆེ་དམ་པ་དེ་ཉིད་ཅིག་ས་ཕྱོགས་ག་བ་ལ་ཡ་འཁྲུངས་མིན་དང་བསླབ་པ་སློབ་གཉེར་གནང་ཕྱོགས་འདི་གའི་ཐོག་ནས་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ལགས་སོ། སྐྱབས་རྗེ་བླ་མ་ཐུབ་བསྟན་བཟོད་པ་རིན་པོ་ཆེ། ཁོང་རང་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ད་ང་ཚོ་ད་ཕྱི་ལོ་བརྩིས་ན་ཕྱི་ལོ་1947ཆགས་ཀྱི་ཡོད་ས་རེད། ཨ་ནི་བོད་ལོ་ཡིན་ན་46དེ་ཆགས་ཀྱི་ཡོད། ད་དེ་འདྲ་ཞིག་ལ་ཐུག་སོང་ནས་ད་ཤར་ཁུམ་བུ་ང་ཚོ་བོད་དང་ད་བལ་ཡུལ་གཉིས་ཀྱི་ས་མཚམས་འཁེལ་གྱི་རེད། ཤར་ཁུམ་བུ་གི་ཨ་ནི་ཐང་སྨད་ཟེར་གྱི་ལུང་པ་དེ་ལ་ཨ་ནི་ད་སྐུ་འཁྲུངས་ས་དེ་ཐུག་སོང་རེད། ཨ་ནི་ཤར་པ་གི་མི་ཚང་ཞིག་ནང་ཐུག་ས་སྐུ་འཁྲུངས་ཡོད་རེད། ཁོ་རང་ཆུང་དུས་ནས་ཅིག་ཆོས་ལ་དད་ཞེན་ཆེན་པོ་དང་ཨ་ནི་སྔོན་མ་སྐུ་གོང་མ་དེ་གི་ད་ཅིག་བྲག་ཕུག་ཞིག་ཡོད་རེད། ད་སྒྲུབ་ཕུག་ཅིག་དེ་སྒྲུབ་ཕུག་དེ་ཐོག་ལ་ག་དུས་ཡིན་ན་ཡར་འདུག་ཟེར་ནས་ཕེབས་བསྡད་མཁན་བཟོ་འདྲ་འགྲོ་དང་དེ་འདྲ་ཅིག་གནང་གི་བསྡད་ཀྱི་ཡོད་ཙང་ཕྱིས་སུ་ཨ་ནི་ཅིག་རྟགས་མཚན་དང་དེ་ཚོ་མང་པོ་ཅིག་ལ་བལྟས་བྱས་ཨ་ནི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གིས་ཨ་ནི་དངོས་སུ་འདུག་ཟེར་ད། སྐུ་ཐོག་གོང་མ་ཨ་ནི་ཅིག་གི་རྙིང་མའི་ཨ་ནི་གྲུབ་ཆེན་ཀུན་བཟང་ཡེ་ཤེས་མཆོག་གིས་འདུག་ཟེར་ནས་ཡང་སྲིད་རེད་ཤག་ཟེར་ནས་འདུག་ཟེར་ནས་ངོས་འཛིན་གནང་བ་རེད། ཨ་ནི་ཕྱིས་སུ་ད་དེ་འདྲའི་གནང་ཡིན་ཙང་ཨ་ནི་ཅིག་ང་ཚོ་ལུང་པ་དེ་ཚོ་གྲོང་གསེབ་བྱས་ཨ་ནི་ཅིག་པའི་ཆོས་ལ་དད་པ་ཞེ་པོ་ཞིག་ཡོད་དེ་ངས་དེ་ཤ་སྟག་དེ་འདྲ་ཞིག་རེད། ཨ་ནི་ཡིན་དུས་ཙམ་པ་ལ་ཨ་ནི་དེའི་ཚེ་དེའི་དུས་སྐབས་དེ་མ་ལ་ང་རང་ཚོ་གི་ཅིག་བསླབ་པ་སློབ་གཉེར་རྒྱག་ཡས་དང་དེ་ཚོ་རིགས་དེ་ཚོ་ཡིན་ན་ཕར་བོད་ལ་ཕར་བསླབ་པ་སློབ་གཉེར་རྒྱག་འགྲོ་ཡས་ལུགས་སྲོལ་འདྲ་བོ་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་བྱས་ཙང་དེ་ག་ནང་བཞིན་བྱས་བྱས་ང་རང་ཚོ་རིན་པོ་ཆེ་ཡིན་པ་ཡིན་ན་ཡང་དང་པོ་ག་ཁ་གང་དང་ཡི་གེ་འབྲི་ཀློག་དང་དེ་ཚོ་གི་ཆུང་དུས་ནས་ད་དེ་ཚོ་དེ་ཁོ་རང་གི་ཨ་ཁུ་ཅིག་ཡོད་རེད། ཨ་ཁུ་དེའི་འགྲམ་ནས་འདུག་སེ་མར་སྦྱངས་གནང་བྱས། འདུག་བྱས། ཨ་ནི་ཚུར་ཡང་ཕྱིས་སུ་རོལ་བ་གླིང་ལ་ཡང་དགོན་པ་ཆུང་ཆུང་བྱས་དེ་ལ་ཡང་ཡི་གེ་འབྲི་ཀློག་དང་དེ་ཚོ་འདུག་སེ་ནས་སྦྱངས། ཨ་ནི་དེ་བྱས་གཞུག་ལ་ཁོ་རང་ཚོ་མི་ཚང་དེ་ཚོ་འདུག་སེ་ནས་ཡང་དེ་ཨ་ཁུ་དང་ཨ་ཞང་དང་ཁོ་རང་ཚོ་མཉམ་དུ་ཕར་བོད་ལ་ཅིག་གནས་མཇལ་གྱི་འདུག་ལ་སོགས་ཅིག་ཕེབས་ཀྱི་འདུག་སེ་འཆར་གཞི་བྱས་བྱས་ཁོ་རང་ཚོ་ཕར་འདུག་སེ་བོད་ལ་འདུག་སེ་ཕར་ཕེབས་བྱས་ཡིན་རྒྱུ་འདྲ་བོ་ད་བྱུང་ན་ཕ་གི་སློབ་གཉེར་ཕར་བོད་ལ་རྒྱག་ཡ་གི་དེ་འདྲ་བྱས་བྱས། བྱས་ནས་ཨ་ནི་བོད་ལ་ཕར་ཕག་རི་ད་ལྟ་ང་ཚོ་གྲོ་མོ་དགོན་པ་ལ་འདུག་སེ་ནས་འབྱོར་བྱས་ཕ་གི་བཞུགས་པའི་དེ་སྐབས་དེ་ལ་དེ་ནས་རིན་པོ་ཆེ་ཁོ་རང་ཨ་ནི་ཕ་གི་རང་བཞུགས་ཀྱི་ཡིན་ཟེར། ད་དེ་ནས་མར་འགྲོ་གི་མེད་ཟེར། ཨ་ནི་ཚུར་ད་ཤར་ཁུམ་བུ་ཕྱོགས་ལ་ཚུར་ལོག་དགོས་རེད་ཟེར་ཕར་ཞུ་ན་ཡང་ད་ང་ལོག་གི་མེད་ཟེར། ང་ད་ག་རང་བསྡད་ཀྱི་ཡིན་ཟེར། ད་ཨ་ནི་སློབ་གཉེར་གཙོ་བོ་འགྲོ་དེ་དེ་འདུག་སེ་སྐྱོན་གནང་བ་འདྲ་བོ་ཅིག་ད་ཆགས་བསྡད་ཀྱི་ཤག་ཨ་ནི་ཞུ་བོ་ད་ག་རང་ལ་དེ་དགེ་ཚུལ་དང་དེ་ཚོས་ད་ག་རང་དེ་རུ་སྒྲུབ་གནང་རེད། ཨ་ནི། དེ་ནི་ཕྱི་ལོ་1959ལ་ཨ་ནི་དེ་ང་ཚོ་བོད་ཀྱི་དོན་རྐྱེན་དེ་འདུག་སེ་བྱུང་ཚར་བའི་ཤུལ་ལ་གོང་ས་མཆོག་གཙོས་པའི་ཨ་ནི་ད་བོད་པ་མང་པོ་འདུག་སེ་ནས་ད་ལྟ་བཙན་བྱོལ་ལ་འདུག་སེ་ཕེབས་དེ་སྐབས་ལ་དེ་ནི་ཁོ་རང་ཚོ་ཡང་མཉམ་དུ་ཕར་འབྲུག་བརྒྱུད་བྱས་འདུག་སེ་ནས་མར་བཙན་བྱོལ་ལ་འདུག་སེ་མར་ཕེབས་པ་རེད། ཨ་ནི་ཕེབས་དུས་ཙམ་པ་ལ་ད་ཆ་ཚང་འཛོམས་ས་བཟོ་འདྲ་དེ་སྦག་ས་ཆོས་སྒར་ལ་ཆགས་བསྡད་ཙང་རིན་པོ་ཆེ་ཁོ་རང་ཡང་སྦག་ས་ཆོས་སྒར་ལ་འདུག་སེ་ནས་ཕེབས་རེད། འདུག་སེ་བྱུང་ཤག་ཨ་ནི་ད་དེ་སྦག་ས་ཆོས་སྒར་ལ་ད་ནི་དེ་སྐྱབས་རྗེ་བླ་མ་ཐུབ་བསྟན་ཡེ་ཤེས་མཆོག་ཨ་ནི་ཐོག་མར་མཇལ་འཕྲད་འདུག་སེ་བྱུང་བ་རེད། ཨ་ནི་ཁོ་རང་ཚོས་ཀྱི་དེ་བྱས་ ཨ་ནི་བ་སོ་ཆོས་སྒར་ལ་སློབ་གཉེར་གནང་ཡས་དེའི་སྐབས་དེ་ལ་ཡིན་པ་ཡིན་ན་སྤྱིར་བཏང་དཔེ་ཁྲིད་ཕེབས་ས་དང་དེ་ཚོ་དང་སློབ་གཉེར་ཞུ་ས་དཔེ་ཁྲིད་རྒན་ལགས་མང་པོ་ཞིག་ཡོད་རེད། ཡིན་ནའི་སོ་སོ་ཅིག་གི་རྩ་བའི་བླ་མ་ཟེར་ན་བསྟེན་ས་བཟོ་འདྲ་འགྲོ་དང་གཙོ་བོ་དེ་སྐྱབས་རྗེ་བླ་མ་ཐུབ་བསྟན་ཡེ་ཤེས་འདུག་སེ་བསྟེན་གནང་ཤག་ཨ་ནི་དེའི་གཞུག་གུ་ལ་སྤྱི་ལོ་1000 མ་གི་བ་ས་ལ་ད་བསླབ་པ་སློབ་གཉེར་འདུག་སེ་གནང་བཞིན་པ་གི་དེ་འདྲའི་གི་སྐབས་མཚམས་ཅིག་ལ། དེ་ནས་ཕལ་ཆེར་སྤྱི་ལོ་1969ཡས་མས་ཅིག་ལ། དེ་ནས་བྱ་ལོ་འཁེལ་གྱི་འདུག་དེ་བྱ་ལོའི་ལོ་དེ་ལ་བལ་ཡུལ་ཡ་མཆོད་རྟེན་མཇལ་ཁ་འགྲོ་ཡ་གི་ལུགས་སྲོལ་རེད་ཅེས་བྱ་ལོའི་ལོ་ལ་མཆོད་རྟེན་མཇལ་ཁ་འགྲོ་ཡ་ལུགས་སྲོལ་དེ་འདྲ་ཅིག་ཡོད་ཡིན་ཙང་ཕལ་ཆེར་དེ་དང་འབྲེལ་བ་ཅིག་མེད་འགྲོ། གང་ལྟར་ཀྱང་བླ་སློབ་གཉིས་ཆ་ཡར་འདུག་སེ་ནས་བལ་ཡུལ་ཕྱོགས་ལ་འདུག་སེ་ནས་ཡར་ཕེབས་ཤག་དེའི་སྐབས་ལ་རིན་པོ་ཆེ་ཁོ་རང་ཚོ་གི་སློབ་ཕྲུག་ཕྱི་རྒྱལ་དེ་འདྲ་གཉིས་གསུམ་ཅིག་ཡོད་རེད། ཨ་ནི་དེ་ནས་ཁོ་རང་ཚོ་དང་མཉམ་དུ་བྱས་བྱས་བལ་ཡུལ་ལ་འདུག་སེ་ནས་ཕེབས། བལ་ཡུལ་ལ་ཕེབས་ཚར་གཞུག་ལ་ད་ནི་དེ་མཆོད་རྟེན་དང་དེ་ཚོ་མཇལ་ཚར་གཞུག་ལ་རིན་པོ་ཆེ་གི་ཕ་ཡུལ་རང་ཕར་ཤར་ཁུམ་བུ་ཕྱོགས་ལ་ཡང་བསྐྱར་ཕར་སོང་ཕེབས་ཤག་དེ་ནས་ཕ་གི་རང་ཅིག་དགོན་པ་ཅིག་ཕྱག་བཏབ་ན་ཟེར་སྔོན་མ་བྲག་ཕུག་ཅིག་ད་ཡོད་རེད། ཡིན་ནའི་ད་དེ་དགོན་པ་ཅིག་ཕྱག་བཏབ་རོགས་བྱས་ན་ཟེར་ནས་ལུང་པ་མི་དེ་ཚོ་ཡར་ཞུ་དུས་ཙམ་པ་ལ། ད་དགོན་པ་ཟེར་ན་ད་སྔོན་མའི་གི་ཕྱག་སྲོལ་ནང་བཞིན་མ་ཡིན་པ་བྱས་བྱས་ད་དེང་སང་གནའ་དེང་གཉིས་ཆ་གི་སློབ་གཉེར་རྒྱག་ས་ཡོད་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཕལ་ཆེར་ད་Mount Everest Buddhist Study Center ཟེར་ལབ་ཅིག་ཐེངས་དང་པོ་འདུག་སེ་བཙུགས་གནང་བ་རེད། ཕལ་ཆེར་ལོ་རྒྱུས་ནང་ལོགས་ལ་གནའ་དེང་གཉིས་ཆ་གི་སློབ་གཉེར་རྒྱག་ས་ཡོད་དེ་ངས་དེ་ཕལ་ཆེར་ཐེངས་དང་པོ་བཟོ་འདྲ་ཆགས་འགྲོ་གི་རེད། འདུག་སེ་ཆགས་འགྲོ་ཡ་ཞིག་རེད་ཤག་ཨ་ནི་ཤར་ཁུམ་བུ་ལ་ཨོ་དེ་འདུག་སེ་ནས་བཙུགས་གནང་བ་བྱས། ཨ་ནི་མཉམ་དུ་ལ་ད་70ཡས་མས་ལ་དེ་ནི་བལ་ཡུལ་ཀ་པན་དགོན་པ་ལ་དེ་ས་ཆ་དེ་ལེན་བྱས་ཀ་པན་དགོན་པ་ལ་འདུག་སེ་ནས་ཁ་ས་དགོན་པ་ཕྱག་བཏབ་ཡས་དེ་འགོ་བཙུགས་བྱས། 70གི་མཐའ་མ་བཟོ་འདྲ་འགྲོ་ཅིག་ལ་ཕལ་ཆེར་གྲུབ་ཚར་བ་རེད། 71གི་དཀྱིལ་མ་བཟོ་འདྲ་འགྲོ་ཅིག་ལ་ཕལ་ཆེར་ཆ་ཚང་ལེགས་པར་གྲུབ་ཟིན་པ་བྱས། ཨ་ནི་71གི་ད་སྤྱི་ཟླ་11གཞུག་པ་རེད། ད་ནོ་བེམ་བར། དེའི་སྐབས་དེ་ལ་དེ་ནི་ཕྱི་རྒྱལ་གྱི་སློབ་ཕྲུག་ཡོངས་རྫོགས་ལ་ང་ཚོ་ལམ་རིམ་དང་འབྲེལ་བའི་ཐོག་ནས་མེ་ཌི་ཊེ་ཤན་ཀོར་སི་ཐེངས་དང་པོ་དེ་ད་ཕལ་ཆེར་འཛམ་གླིང་ནང་ལ་ཐེངས་དང་པོ་ཆགས་འགྲོ་གི་རེད། མཐོ་སློབ་ཁག་ལ་འདུག་སེ་ནས་ནང་ཆོས་ངོ་སྤྲོད་བྱས་དེ་འདྲའི་ཡོད་རེད་དེ། ཡིན་ནའི་དེ་ཚོ་མེ་ཌི་ཊེ་ཤན་ཀོར་སི་ལབ་དེ་ཕལ་ཆེར་དེ་སྔ་ཕལ་ཆེར་གོ་མྱོང་ཡོད་མ་རེད། དེའི་སྐབས་དེ་མ་ཨ་ནི་ད་བལ་ཡུལ་ལ་ཐེངས་དང་པོ་དེ་འདུག་སེ་བཙུགས་གནང་བ་རེད། དེ་ད་ལྟ་བར་ཡང་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་དུང་ཡིན་ན་ཕྱི་ཟླ་11ནོ་བེམ་བར་ཀོར་སི་ག་དུས་ཡིན་ན་ཡོད་པ་རེད། ད་དེའི་གཞུག་ལ་ཨ་ནི་ཕ་གི་ཤར་ཁུམ་བུ་ལ་ཡོད་དེ་ངའི་སློབ་གྲྭ་དེ་ཡང་ཨ་ནི་ཟས་སོང་དང་དེ་ཚོ་ཕར་སྐྱེལ་དང་དེ་ཚོ་དཀའ་ལས་ཁག་པོ་ར་བྱས་དེ་འདྲ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ཕ་གི་དེ་སློབ་ཕྲུག་དེ་ཚོ་ཡང་ཚུར་ཀ་པན་ལ་རང་ཚུར་སྤོས་བྱས། དེ་གཅིག་བྱས་པ་ཅིག་དང་། ཨ་ནི་ཡང་དེའི་སྟེང་ནས་ད་ལྟ་དེ་ག་ཞུ་དགོས་རེད། ཕྱི་རྒྱལ་གྱི་སློབ་ཕྲུག་དེ་ཚོ་ལ་ཡིན་པ་ཡིན་ན་ཡང་བི་ཟ་དང་དེ་ཚོ་དང་དཀའ་ངལ་ཡོང་གི་ཡོད་ཙང་ཡང་སོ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 ་ས་གནས་ལ་རང་ཚོ་ཆོས་ཚོགས་དེ་ཚོ་བཙུགས་ཐུབ་ན་ཀོར་སི་དེ་དེ་ནས་མེ་ཌི་ཊེ་ཤན་ཀོར་སི་དེ་བཙུགས་ཐུབ་ན་དྲན་དེ་ནས་དགོངས་བྱས། དེ་ནས་སྐྱབས་རྗེ་བླ་མ་ཐུབ་བསྟན་ཡེ་ཤེས་དང་བླ་མ་བཟོད་པ་རིན་པོ་ཆེ་ཁོ་རང་གཉིས་ཐུན་མོང་གི་ཐོག་ནས་དེ་ནས་ཕྱི་ལོ་1975ནས་བཟུང་ནས་ད་ལྟ་དེ་FAMT ཟེར་ན་མི་འདུག Foundation for Preservation of Mahayana Traditions, FPMT ཟེར་དེ་རེད། དེ་ང་ཚོ་ནང་བོད་སྐད་ལ་ཞུས་ན་ཐེག་ཆེན་འཛིན་སྐྱོང་ཚོགས་པ་ཟེར་ལབ་དེ་ཆགས་འགྲོ་གི་འདུག་ཨ་ནི་འོ་ད་དེ་ཐོག་མ་དེ་ཕྱི་ལོ་1975ལ་འདུག་སེ་ནས་ཕྱག་བཏབ་གནང་བྱས། ཁོ་རང་གཉིས་སྐུ་ཚེ་ཕལ་ཆེ་བ་བཟོ་འདྲ་འགྲོ་ཅིག་ད་ཉམས་ལེན་ཐོག་ལ་རང་འདུག་སེ་བཏང་གནང་བ་ཞིག་འདུག་སེ་ཆགས་ཀྱི་འདུག་ལགས་ལགས་སོ། ད་ད་རེས་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡ། བལ་ཡུལ་ཀོ་པན་དགོན་པ་གཙོས་པའི་གི་ད་ག་ནང་བཞིན་ད་ལྟ་བླ་མ་བཟོད་པ་རིན་པོ་ཆེ་གི་ད་ལྟ་ཐེག་ཆེན་འཛིན་སྐྱོང་ཚོགས་པའི་གི་ད་གཙོ་བོ་རྐང་འགན་བཞེས་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་སླད་དུ་ད་ལྟ་བརྟན་བཞུགས་བསྟར་འབུལ་བྱས་ཏེ་ཕེབས་པ་ཅིག་ཆགས་ཀྱི་ཡོད་རེད། རྩ་བའི་ད་ལྟ་འདི་བརྟན་བཞུགས་བསྟར་འབུལ་ཞུ་ཡས་འདི་འདྲ་བོ་ཡིན་པ་ཡིན་ན། སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་དགོངས་པ་མ་བཞེས་པའི་གོང་གི་ད་ཅིག་དགོངས་གཞི་ཆགས་ཀྱི་ཡོད་རེད་དེ། ད་ད་ལྟའི་ཆ་ལ་ཡ་ང་ཚོའི་ཁྲོད་ལ་རིན་པོ་ཆེ་དམ་པ་དེ་ཉིད་སྐུ་འཚོ་བཞུགས་མེད་པ་ཡིན་ནའི་ད་ཁོང་གི་ཆོས་ཚོགས་རེད། ད་ག་ནང་བཞིན་བལ་ཡུལ་ཀོ་པན་དགོན་པ་རྣམ་པ་ཚོའི་ཐུན་མོང་གི་ངོས་ནས་རིན་པོ་ཆེ་དམ་པ་དེ་ཉིད་ཀྱི་དགོངས་གཞི་འདི་ཅིག་རྒྱུན་སྐྱོང་བའི་ཐོག་ནས་ད་ད་རེས་དེ་བརྟན་བཞུགས་ཕུལ་དངོས་སུ་འདུག་སེ་ད་བྱུང་ཡོད་དུས། འདིའི་ཐོག་ལ་ཡ་ཅིག་ཚོར་སྣང་ཞུ་དགོས་རེད། ཅིག་ག་འདྲ་འདྲ་བྱུང་ཡོད་ན། དེའི་སྔོན་ལ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གཅིག་ཡ་མཇལ་ཁ་ཞུས་བྱས། ཨ་ནི་སྤྱིར་བཏང་ད་ལྟ་བར་ལ་ཨ་ནི་ད་ལས་དོན་ག་རེ་གནང་ཡོད་མེད། དེ་ཚོ་གི་གྲུབ་འབྲས་བཟོ་འདྲ་དང་ཧ་ལམ་ལས་བསྡོམས་བཟོ་འདྲ་འགྲོ་དེ་ནས་ཆ་ཚང་ཅིག་ཡར་ཞུ་གནང་ཤག་ཨ་ནི་ཞུ་བ་མ་ཟད་ན་རྒྱལ་བ་རིན་པོ་ཆེ་དཔེ་ཐུགས་མཉེས་པོ་ཞེ་པོ་ཅིག་བྱུང་བྱས། ད་དེ་བྱུང་ཤག་དཔེ་ཁ་ས་གོ་ཆོད་པོ་བྱུང་ཤག་གསུངས་ཏེ་དཔེ་བཀའ་སློབ་ལམ་སྟོན་དཔེ་ཐུགས་བསམ་བྱུང་ཤག་དེ་གཞུག་ལ་དེ་དང་འབྲེལ་བྱས་ཨ་ནི་ཡང་ད་ང་ཚོ་དེ་ད་ཆོས་ཚོགས་ཡོད་ཚད་ཅོག་དང་ཨ་ནི་ང་ཚོ་གྲྭ་ཚང་ཀ་པན་གྲྭ་ཚང་སྟེང་འོག་གཉིས་དང་ཆ་ཚང་གི་ཐོག་ནས་ཨ་ནི་སྐུ་མདུན་ལ་འདུག་སེ་ད་དུས་ཚོད་ཅིག་བརྟན་བཞུགས་བསྟར་འབུལ་ཞིག་ ད་བསྟན་པ་དང་འགྲོ་བའི་དོན་དག་ལ་འདུག་ཟེར་ན་སྐུ་ཚེ་ཡུན་རིང་དུ་བརྟན་ཏེ་ད། དེའི་དོན་དག་ལ་འདུག་ཟེར་ན་ད་བརྟན་བཞུགས་ཅིག་ཕུལ་ཆོག་པ་བྱེད་ཟེར་ནས་ཡར་ཆོག་མཆན་འདུག་ཟེར་ནས་ཡར་ཞུས། ཨ་ནི་གོང་ས་མཆོག་གིས་ཡིན་དང་ཡིན་ཟེར་འདུག་ཟེར་ནས་ཞལ་བཞེས་ཐོབ་པ་ཅིག་འདུག་ཟེར་ཆགས་བསྡད་ཤག་ཨ་ནི་དེ་ཆགས་བསྡད་ཙང་ད་ལྟ་གསུངས་སོང་བ་རེད། ད་གློ་བུར་དུ་ད་ལྟ་འདུག་ཟེར་ན་བྱུང་རྐྱེན་དེ་བྱུང་བས། དེའི་གཞུག་སུ་ཨ་ནི་ད་ང་ཚོ་ཐེག་ཆེན་སེམས་བསྐྱེད་ཚོགས་པ་དེ་ཚོ་ཡིན་པ་ཡིན་ན་རེད། ང་ཚོ་ད་ལྟ་དེ་ཚོ་ལ་ཡིན་ན་ལྷན་ཚོགས་ཚོགས་མི་ཡོད་རེད། ཁ་ས་བོར་ཌི་ཡོད་རེད། ཨ་ནི་དེ་ག་ནང་བཞིན་བལ་ཡུལ་དགོན་པའི་གི་ད་མཁན་རིན་པོ་ཆེ་ཁོ་ན་ཡོད་རེད། ཁོ་རང་ཚོ་ད་དེ་ཚང་མ་དེ་ཡོད་ཙང་ད་ཅིག་ཁ་ལོ་རིན་པོ་ཆེ་གི་ཐུགས་དགོངས་གང་ཡོད་པ་དེ་ཚོ་གང་ག་བས་དེ་ཁོ་རང་སྔར་ལས་ལྷག་མ་བྱུང་ན་ཡང་རིན་པོ་ཆེ་གིས་གང་བརྩམས་གནང་བ་དེ་ད་མ་ཉམས་པ་ཅིག་བས་ད་རྒྱུན་འཁྱོངས་པ་ཅིག་ཡོང་ཡ་དེ་ད་ཁོ་རང་ཚོ་དམ་བཅའ་བརྟན་པོ་ཅིག་འདྲ་བོ་ཅིག་ཐེབས་སྲིད་ཡོད་རེད། ཨ་ནི་ལྷག་པར་དུ་དེའི་ནང་ནས་ཀྱང་ད་ལྟ་དེ་བརྟན་བཞུགས་བསྟར་འབུལ་ཞུ་ཡ་དེ་ད་ཨ་ནི་རིན་པོ་ཆེ་གི་དགོངས་པ་གཅིག་པུ་ཡིན་དང་ཡིན། ད་རིན་པོ་ཆེའི་དགོངས་པ་ད་ཡིན་དང་ཡིན། དེ་མ་ཟད་པའི་དེ་ནི་ཅིག་སེམས་ཅན་སྤྱིའི་དོན་དག་ལ་རྒྱལ་བ་རིན་པོ་ཆེ་བོད་དུ་ཁོ་རང་སྐུ་ཚེ་བརྟན་ཏེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་ཨ་ནི་ད་ག་ལབ་དགོས་རེད། ད་དེ་རིན་པོ་ཆེ་གི་དགོངས་པ་མུ་མཐུད་ནས་སྤེལ་བ་ཙམ་དུ་མ་ཟད་དེའི་ཐད་ལ་ཆ་ཤས་ཅིག་ལེན་བྱས་ང་རང་ཚོ་ད་ལྟ་དེ་སྐུ་མདུན་གྱི་ད་ལྟ་ཅིག་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་དེ་དེ་འདྲ་ཟེར་གོ་སྐབས་ཅིག་བྱུང་བ་དེ་ལ་དཔེ་སྐལ་བ་བཟང་པོ་ཞེ་པོ་ཅིག་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་པའི་གི་དེ་ཚོར་སྣང་དེ་འདུག་སེ་ཞུ་ཡ་ཡིན། ད་རེས་ཀྱི་བརྟན་བཞུགས་འདིའི་ཐོག་ལ་ཡང་རྣམ་པ་ཚོས་ཀྱི་འབུལ་ཚན་གཙོ་བོ་འདི་ད་ལྟ་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་མུ་ནེ་གི་སྐུ་བརྙན་1000་ཐམ་པ་ཅིག་ཏུ་འབུལ་གནང་བཞག་པ་འདི་གི་དམིགས་བསལ་ག་རེ་རུ་ཅིག་མཚོན་གནང་གི་ཡོད་རེད་པས། ད་ལན་གྱི་ད་ལྟ་ང་ཚོ་བརྟན་བཞུགས་ད་ལྟ་འདིའི་ཐོག་ལ་དམིགས་བསལ་གྱི་ད་གཙིགས་ཆེན་པོ་བྱས་བྱས་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ཁོ་རང་གི་ད་ང་ཚོ་FMT་གི་སློབ་མ་ཡོངས་རྫོགས་དང་ཆོས་ཚོགས་ཡོངས་རྫོགས་དང་ཨ་ནི་ག་ཚོད་ན་གི་ད་འདུག་ཟེར་ནས་ཡར་ཕུལ་གྱི་ཡིན་ཟེར་ཞུ་བ་ནང་བཞིན་བྱས་བྱས་ང་ཚོ་གྲྭ་ཚང་སྟེང་འོག་ཀ་དབོན་གྱི་གྲྭ་ཚང་སྟེང་འོག་གཉིས་མཚོན་པའི་FMT་གི་ཆོས་ཚོགས་ཀྱི་འཐུས་མི་དང་ཆ་ཚང་བྱས་ན་ད་ལན་མི་300་ཡས་མས་ཅིག་འཛོམས་ཀྱི་ཡོད། བཞུགས་སྒར་རྡ་རམ་ས་ལ་འདུག་ཟེར་ནས་མི་300་ཙམ་ཡོད་འདུག་ཟེར་ནས་འཛོམས་བྱས། འདུག་ཟེར་བྱས་རེད། ཨ་ནི་དེའི་ནང་ནས་འབུལ་རྫས་གཙོ་བོ་འགྲོ་དེ་ད་རིན་པོ་ཆེ་གི་དགོངས་བཞེད་ནང་བཞིན་བྱས་བྱས་ཨ་ནི་ཅིག་སངས་རྒྱས་སྟོང་སྐུ་ཅིག་ད་སངས་རྒྱས་སྟོང་སྐུ་གི་སྐུ་ཞིག་འདུག་ཟེར་ནས་ད་ཡར་ཕུལ་ཡས་ཀྱི་དེ་ཅིག་ག་ལབ་དགོས་རེད། རིན་པོ་ཆེ་གི་དགོངས་བཞེད་ཟེར་ན་མི་འདུག་དང་པོ་ནས་དེ་འདྲ་ཅིག་གནང་བཞག་ཨ་ནི་ད་དེའི་སྐབས་ལ་དེའི་གི་རྒྱབ་ལོགས་ལ་དགོངས་པ་གང་འདྲ་ཡོད་མེད་དང་ག་འདྲ་རེད་དེ་དངོས་གནས་ཁོ་རང་རིན་པོ་ཆེ་ད་ལྟ་དངོས་སུ་བཞུགས་ཡོད་ན་ཕལ་ཆེར་ཏན་ཏན་ཁོ་རང་འགྲེལ་བཤད་སྐྱོན་ཡོད་ད་ཁག་པོ་རེད་དེ། གློ་བུར་དུ་དེ་འདྲའི་རིན་པོ་ཆེ་དེ་ཞིག་གནང་ཡ་ཙང་ང་ཚོ་གི་དཔོག་ཐུབ་ཡ་བྱས་དཀའ་ལས་ཁག་པོ་ཞིག་རེད་ཤག་སངས་རྒྱས་སྟོང་སྐུ་རང་ཕུལ་དགོས་ག་རེ་བྱས་པ་རེད་ཟེར་ལབ་ཡ་འདྲ་བོ་གི་དྲི་བ་ད་དེ་འདྲ་ཡིན་ནའི་ཏན་ཏན་ཁོ་རང་རྟེན་འབྲེལ་དང་དེ་འདྲ་མང་པོ་ཞེ་ཅིག་ཡོད་པ་ཐག་ཆོད་པ་རེད། ཡིན་ན་དེ་ང་ཚོ་ཞིག་གིས་འདི་དང་འདི་ཟེར་ཞུ་ཐུབ་ཡ་ད་མི་འདུག་སྟེ། ཡིན་ན་ད་འབུལ་རྫས་གཙོ་བོ་བཟོ་རོགས་འགྲོ་ཟེར་ན་མི་འདུག་དེ་སངས་རྒྱས་སྟོང་སྐུ་ཡར་ཕུལ་ཡ་དེ་འདུག་སེ་བདེན་པ་རེད་ལགས་ཞུ་ཡ་ཡིན། ད་ལྟ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ལ་མཚོན་པ་ཡིན་ན་བོད་བརྒྱུད་ནང་བསྟན་གྱི་བླ་ཆེན་ནང་ལོགས་ནས་ཅིག་ཆོས་ཚོགས་མང་ཤོས་རྒྱ་ཆེ་ཤོས་ཚུགས་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། རིན་པོ་ཆེ་མཆོག་གིས་ཐོག་མར་1974་ལོ་ལ་ཡ་ནུབ་ཕྱོགས་ལ་ཡ་ཕེབས་བྱས་སྐྱབས་རྗེ་ད་ལྟ་བླ་མ་ཐུབ་བསྟན་ཡེ་ཤེས་ལགས་དང་ལྷན་དུ་ད་ལྟ་ཐེག་ཆེན་འཛིན་སྐྱོང་ཚོགས་པ་འདི་ཐོག་མར་གསར་འཛུགས་གནང་བྱས་ད་ལྟའི་ཆ་ལ་ཡ་ད་ཅིག་འཛམ་བུ་གླིང་རྒྱལ་ཁབ་37་ཙམ་གྱི་ནང་ལོགས་ལ་ཡ་ཆོས་ཚོགས་འདིའི་གི་ཡན་ལག་ཆོས་ཚོགས་ཞུ་དགོས་རེད་བ། 150་གྲངས་ཅིག་ཏུ་ད་བཙུགས་ཐུབ་པ་བྱུང་ཤག་རེད་བ། ཆོས་ཚོགས་འདི་གའི་གི་གནས་སྟངས་ད་ལྟའི་ཆ་ལ་ཡ་ག་འདྲའི་འདྲ་བོ་ཅིག་ལ་སླེབས་བསྡད་ན་སྙིང་བསྡུས་ཤིག་ལབ། རིན་པོ་ཆེ་ཁོ་རང་ཉིད་ཀྱིས་ད་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ། བོད་ལ་དེ་དོན་རྐྱེན་དེ་བྱུང་ཚར་བའི་གཞུག་ལ་དེ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དེ་ཉག་ཕྲ་བོ་གནས་ཡས་ཀྱི་ད་ཉེན་ཁ་བཞེས་ཡོད་དེ་ངས་བཤད། ཨ་ནི་ད་དེ་ཚོ་ཡིན་དུས་ཙམ་པ་ལ་ད་སངས་རྒྱས་བསྟན་པ་ཡུན་རིང་དུ་གནས་ཡས་ཀྱི་ཐབས་ལམ་ལ་གཅིག་དང་། ཨ་ནི་ཁྱད་པར་དུ་ཡང་ཨ་ནི་གཅིག་ད་རྒྱལ་བ་རིན་པོ་ཆེས་གཙོས་པའི་ད་ང་ཚོ་བཙན་བྱོལ་དང་དེ་ཚོ་ལ་ཡིན་པ་ཡིན་ན་ཡང་ཁོ་མཐུན་རྐྱེན་དང་ཡང་གི་གང་ཅིའི་ཐོག་ལ་ད་དེ་གི་དགོངས་པ་དེ་འདྲ་ཞིག་ལ་ད་དངོས་ཤུགས་བརྒྱུད་གསུམ་ནས་དུས་སུ་ཕན་ཐོགས་ཡོང་ཡ་གི་ད་དགོངས་པ་ཞིག་ཏན་ཏན་བཅངས་ཡོད་ས་རེད། བྱས་ཙང་ཁོ་རང་ཚོ་གི་ད་ལྟ་དེ་ཆོས་ཚོགས་དེ་ཚོ་པའི་ཆ་ཚང་ཁོ་རང་ཕྱི་ལོ་1975་ནས་བཟུང་ནས་ད་དུས་སུ་འགོ་ཚུགས་བྱས་ད་ལྟ་གསུངས་སོང་བ་རེད། ད་གྲངས་ཀ་དུས་སུ་རྒྱལ་ཁབ་37་ཙམ་ཅིག་ཏུ་ཆགས་འགྲོ་གི་འདུག་ཨ་ནི་ཆོས་ཚོགས་གྲངས་ཀ་རང་བྱས་ན་བརྒྱ་དང་ཁ་ས་དེ་67་ཡས་མས་ཅིག་འདུག་སེ་ཆགས་འགྲོ་གི་འདུག་ད་དེ་ང་ཚོ་གི་སྤྱི་ཚོགས་ཞབས་ཞུ་དང་ཆ་ཚང་འབྲེལ་བ་ཡིན་པ་ཡིན་ན་67་སོ་སོ་ཆགས་འགྲོ་གི་འདུག་ཨ་ནི་འོ་ད་དེ་འདྲ་ཅིག་བཙུགས་གནང་རེད། ད་ལྟ་དེ་ཚོའི་གི་གནས་སྟངས་བཟོ་འདྲ་འགྲོ་དེ་ཡིན་པ་ཡིན་ན་ཡང་ད་ལྟ་སྔོན་མ་ནས་ད་རིན་པོ་ཆེ་དང་ག་ས་བླ་མ་ཡེ་ཤེས་ཁོ་རང་ཚོ་གི་ཆོས་ཚོགས་བསྐྲུན་སྟངས་ཁོ་རང་གི་ད་དེ་ཁོ་ཅིག་ག་རེ་མེ་ཁ་ནི་ཛིམ་ཞུ་བ་རེད། ཨ་ནི་དེ་ཁོ་རང་ཅིག་དང་པོ་པའི་ ད་ལྟ་ཁོ་རང་ཚོ་ནང་བཞིན་ཅིག་གསུང་ཆོས་ཉན། ཨ་ནི་ཆོས་དེ་ཚོ་ཅིག་མགོ་ཚོས་པ་བྱས། ཉམས་ཚོད་ད་ལྟ་ཁོ་རང་ལས་གང་ལ་གང་འཚམ་ཅིག་ཡོད། ཨ་ནི་སོ་སོ་ངོས་ནས་དང་བླངས་ཀྱི་ཐོག་ནས་རྦད་དེ་ཁོ་རང་ཆོས་ཚོགས་ནང་ལ་ལས་ཀ་བྱེད་ཡ་ཡིན་ན་བྱེད་ཐུབ་པའི་དང་དེ་འདྲ་གི་གདེང་ཚོད་ཡོད་དེ་ངེད་ཀྱི་དེ་ཚོ་རིགས་དེ་ཚོ་རྐྱང་རྐྱང་གི་འགན་འཁྱེར་བྱས། ཨ་ནི་དེ་ཚོ་ལ་ང་ཚོ་འགན་འཛིན་དང་དེ་འདྲ་འདུག་ཟེར་ན་འགན་འཁྱེར་ནས་ཁོ་རང་ཚོ་སློབ་ཕྲུག་རྒན་པ་དེ་ཚོ་གི་འགན་འཁྱེར་རྒྱུ་རྐྱང་རྐྱང་དེ་ཡིན་དུས་ཙམ་པ་ལ། ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་ཆོས་ཚོགས་དེ་ཚོ་ད་ལྟ་ཅིག་རིན་པོ་ཆེ་ད་ལོ་རེ་རེ་ལ་འདུག་ཟེར་ཆོས་ཚོགས་ཆ་ཚང་ལ་འདུག་ཟེར་སྐོར་ར་ད་རྒྱལ་བས་གནང་གནང་དགོས་པ་རེད། དེ་ཡིན་ནའི་རིན་པོ་ཆེ་གཏན་དུ་བཞུགས་མ་བཞུགས་ལ་མ་ལྟོས་པར་གང་ཅི་ཆོས་ཚོགས་དེ་མུ་མཐུད་ནས་ཁོ་རང་འགྲོ་དང་འགྲོ་བཞིན་པ་རེད་ལ། ད་དུང་ཡིན་པ་ཡིན་ནའི་ད་དུང་འདུག་སེ་འགྲོ་བཞིན་པ་རེད་ཟེར་ཞུ་ཡ་ཡིན། དགེ་བཤེས་ལགས་མཚོན་པ་ཡིན་ན་ད་ལྟ་ཀོ་པན་དགོན་པའི་གི་སློབ་སྤྱི་གནང་བྱས་ལོ་8་ལྷག་ཙམ་འགྲོ་བསྡད་ཤག་སོང་ཙང་དགེ་བཤེས་ལགས་ངོས་ནས་ད་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་མཛད་རྗེས་ལ་ཡ་སྡོམ་ཅིག་བསྐྱོན་པ་ཡིན་ན། རིན་པོ་ཆེ་མཆོག་གིས་ད་ལྟ་བར་ལ་ཡ་མཛད་རྗེས་བསམ་གྱིས་མི་ཁྱབ་པ་མང་པོ་ཅིག་བསྐྱངས་གནང་ཡོད་པའི་ནང་ལོགས་ནས་ཅིག་རྒྱ་ཆེ་ཤོས་ཅིག་ངོས་འཛིན་ག་བ་ལ་ཞུ་ངོས་འཛིན་གནང་གི་ཡོད་པས། ད་ག་ནང་བཞིན་འདི་གི་ཅིག་ཤུགས་རྐྱེན་མ་གསུངས་ན་གཙོ་བོ་ག་འདྲ་འདྲ་ཞིག་ཐེབས་པ་ཅིག་དགོངས་དགོས་ན། སྤྱིར་བཏང་རིན་པོ་ཆེ་གི་མཛད་པ་དང་འཕྲིན་ལས་དེ་ཚོ་ཅིག་མིག་སྔར་བཟོ་འདྲ་ཅིག་གི་ཚོགས་པ་ཐུ་ཡ་ད་དཀའ་ལས་ཁག་པོ་རེད་དེ། ཡིན་ན་ང་རང་བལྟས་ཚོད་ཅིག་བྱས་པ་ཡིན་པ་ཡིན་ན། ད་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེའི་ནང་ནས་སངས་རྒྱས་ཀྱི་བསྟན་པ་དེ་དཔེ་འཛམ་གླིང་ནང་ལ་གང་ཅི་ག་ས་ག་ལ་གོ་ཡ་ཡོད་དེ་གི་དང་ག་ས་ག་ལ་ཅིག་མཐོང་རྒྱུ་དང་ཐོས་རྒྱུ་དང་རག་རྒྱུ་ཡོད་དེ་ངེས་ཅིག་ཆགས་ཡ་དེ་ཕལ་ཆེར་རིན་པོ་ཆེ་གི་ད་རིན་པོ་ཆེ་ཁོང་རྣམ་པ་གཉིས་ཀྱི་ད་གཟི་བརྗིད་ཆེ་ཤོས་ཆགས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ད་དེ་གི་དངོས་སུ་དེ་ཕར་ཁོ་རང་ཚོ་ལ་དེ་འདྲ་རེད་ལ། བརྒྱུད་ནས་ཨ་ནི་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཉམས་ལེན་བྱེད་མཁན་སྤྱི། ཁྱད་པར་དུ་ཡང་བཙན་བྱོལ་ནང་ལ་ཡོད་དེ་ངས་ད་གཞུང་འབྲེལ་མ་ཡིན་པའི་གི་ད་ཚོགས་པ་ཁག་དང་དགོན་སྡེ་ཁག་དང་དེ་ཚོ་ལ་བརྒྱུད་ནས་རྦད་དེ་ཁོ་རང་ད་རོགས་རམ་རབ་དང་རིམ་པ་དེ་འདྲ་ཐོབ་ཡ་དང་། འོ་ད་དེ་ཚོ་རིགས་དེ་ཚོ་ཨ་ནི་ཅིག་གི་རིན་པོ་ཆེ་ཁོང་རྣམ་པའི་གི་ད་མཛད་པ་རླབས་ཆེ་ཤོས་ཤོས་དེ་འདྲ་ཞིག་ཆགས་འགྲོ་གི་རེད་བསམ་ས་རེ་ཅིག་དེ་ཆགས་ཀྱི་འདུག་ལགས། ལགས་སེ། དེ་ནི་ང་ད་ལྟ་དགེ་བཤེས་ལགས་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ཅིག་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་མཛད་འཕྲིན་ལ་ཡ་ཕྱི་མིག་ཞིག་བལྟ་ཡོང་དུས་དེའི་ནང་ལོགས་ནས་ད་གལ་ཆེ་ཤོས་གཅིག་དེ་ཡང་རིན་པོ་ཆེ་དམ་པ་དེ་ཉིད་ཀྱི་སྤྱི་ཚོགས་ཞབས་ཞུ་དང་འབྲེལ་བའི་སྒང་ལ་ཡ་ཕྱག་ལས་སྣ་མང་ཞིག་གནང་བཞག་དེའི་ནང་ལོགས་ནས་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན། ཅིག་ས་གནས་གང་ས་ལ་ཡོད་པའི་གི་སློབ་གྲྭ་རེད། སྨན་ཁང་རེད། ད་དུང་ཅིག་འདི་གའི་ནང་ལོགས་ལ་ཡ་ཟས་གོས་གནས་མལ་རེད། ད་ག་ནང་བཞིན་ཤེས་ཡོན་གྱི་སློབ་སྦྱོང་ལ་སོགས་པའི་གི་ཉེར་མཁོའི་གི་ད་ཅིག་མཐུན་རྐྱེན་ཞུ་དགོས་རེད། དེ་འདྲས་ད་མང་པོ་ཅིག་གནང་བཞག་རེད་བ། ལྷག་པར་དུ་འདི་ནང་ལོགས་ནས་རིན་པོ་ཆེ་མཆོག་ཡིན་པ་ཡིན་ན་ད་ཅིག་གསོལ་རས་མཆོད་གནང་གི་མེད་དུས་ཡང་ཅིག་སེམས་ཅན་གྱི་སྲོག་ལ་ཡ་ཅིག་རྩ་ཆེན་པོ་བརྩིས་གནང་བྱས། ཨ་ནི་འདིའི་ཐོག་ལ་ཡང་ཅིག་ཕྱག་ལས་མང་པོ་ཞིག་གནང་བཞག་ཕལ་ཆེར་ངས་གོ་ཡ་ལ་ཡ་སྐུ་འཚོ་བཞུགས་རིང་ལ་ཡ་རིན་པོ་ཆེ་དམ་པ་དེ་ཉིད་ཀྱིས་ཕལ་ཆེར་སེམས་ཅན་ད་ཅིག་ཚེ་ཐར་བཏང་གནང་ཡ་དེ་ཕལ་ཆེར་དུང་ཕྱུར་2་ལྷག་ཙམ་ཞིག་དེ་འདྲས་ཞིག་གིས་བཏང་གནང་ཡོད་པའི་དེ་འདྲའི་གནས་ཚུལ་གོ་ཐོས་བྱུང་སོང་། སོང་ཙང་འདིའི་སྐོར་ལ་ཡ་ཅིག་གསུངས་གནང་དང་། ཅིག་འདི་ག་བ་ག་བ་ལ་བཏང་གནང་ཡོད་མེད་དང་དེ་གའི་སྒང་ལ་ཡ། གཞན་ཕན་གཙོ་བོ་བཟུང་བྱས། ཨ་ནི་ད་སངས་རྒྱས་ཀྱི་གཞན་ཕན་གཙོ་བོ་བཟུང་བའི་གི་ད་ཕྱག་ལས་ག་རེ་གནང་ཡོད་ན། ད་ཚོགས་པ་དང་སྐྱིད་སྡུག་ག་འདྲ་ཞིག་ཡོད་ཡིན་པ་ཡིན་ན། ཁོ་རང་ཚོ་གི་ད་དེ་འདྲའི་ཅིག་ཕྱག་ལས་ཅིག་གནང་ཡ་ཡིན་པ་ཡིན་ན། དེ་ལ་རོགས་པ་རེ་ཅིག་དགོས་ཡ་ཡིན་པ་ཡིན་ན། རིན་པོ་ཆེ་གིས་དུས་ནམ་ཡང་དཔེ་དེ་ཁོ་རང་ཞལ་བཞེས་གནང་རྐྱང་། ག་དུས་ཡིན་ན་ཞལ་བཞེས་གནང་རྐྱང་དེ་འདྲའི་ཞིག་གི་ཐོག་ནས་དེ་བྱས་ཡིན་ཙང་། ད་ལྟ་ཕན་ཆད་ད་ང་ཚོ་གི་ཚོགས་པ་སྐྱིད་སྡུག་ཁག་བཟོ་འདྲ་འདྲ་བོ་དེ་ཚོ་ལ་ཡིན་པ་ཡིན་ན་འདྲ། རྒན་གསོ་ཁང་དེ་ཚོ་བཟོ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་འདྲ། ཨ་ནི་སློབ་གྲྭ་ཁག་བཟོ་འདྲ་འདྲ་བོ་ཅིག་ཡིན་ན་འདྲ། དགོན་པ་ཁག་གི་དགེ་འདུན་པའི་གི་འཚོ་བ་དུས་གསུམ་གྱི་ཞལ་ལག་མཆོད་པ་ཟེར་ན་འདྲ། འཕྲོད་བསྟེན་གྱི་ཐོག་ལ་ཡིན་པ་ཡིན་ན་ཧོས་པིས་དེ་འདྲ་ད་བཙུགས་ཡ་བཟོ་འདྲ་འདྲ་བོ་ཆགས་ཡོད་པ་ཡིན་ན་འདྲ། གྲོང་གསེབ་ཀྱི་སློབ་གྲྭ་རང་ད་རིན་མེད་ཐོག་ལ་སློབ་གྲྭ་གི་ད་དེ་ཚོ་བཙུགས་ཡ་ཡིན་པ་ཡིན་ན་འདྲ། འོ་ད་དེ་ཚོའི་ཐོག་ལ་ད་རིན་པོ་ཆེ་གིས་ད་གང་ལྟར་ཀྱང་ཅིག་དེ་ནི་རིན་པོ་ཆེ་གིས་ག་དུས་ཡིན་ན་ཅིག་གསུང་ཡས་ཅིག་ཡོད་རེད། ད་དེ་ག་ཟེར་ལབ་ན། ཅིག་སློབ་གཉེར་རྒྱག་ཡས་ཀྱི་ད་འབྲས་བུ་དེ་ཨ་ནི་མི་བཟང་པོ་ཅིག་བསྐྲུན་ཐུབ་ཡས་དེ་གལ་ཆེན་པོ་རེད། ད་མི་བཟང་པོ་བསྐྲུན་ཡས་ཀྱི་ཆེད་དུ་ད་ཕྱག་ལས་ག་རེ་གནང་མཁན་ཡིན་པ་ཡིན་ན། དེ་ལ་ང་རང་ཚོ་ཧ་རུ་པ་རུ་ཐོག་ནས་ད་དེ་བྱེད་དགོས་རེད་བསམ། ད་དེ་ནས་དགོངས་པ་བཞེས་མཁན་ཅིག་ཡིན་ཙང་། འོ་ད་དེ་འདྲའི་བྱེད་མཁན་ཡོད་དོ་ཅོག་ད་ཁྱེད་ཀྱིས་ད་རེ་བ་རྒྱབ་ཚད་ལ་ཆ་ཚང་ཁོ་ལ་རིན་པོ་ཆེ་གིས་ད་འདུག་སེ་ནས་ཐུགས་རྗེ་གཟིགས་པ་འདུག་སེ་གནང་བཞག་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཅིག་འགྲོ་བ་མི་ལ་ད་དེ་འདྲ་རེད་དེ། ཨ་ནི་དེ་ཙམ་དུ་མ་ཟད་པའི་ཨ་ནི་ཡང་ང་ཚོ་སངས་རྒྱས་བསྟན་པ་དར་སྤེལ་གྱི་ཆེད་དུ་དེ་ནི་ལྷ་ཁང་བཞེངས་ཡག་དེ་ག་ནང་བཞིན་མཆོད་རྟེན་བཞེངས་ཡག་དེ་ནི་མ་ཎི་ཆེན་པོ་དེ་ཆེན་པོ་མ་ཎི་སྐོར་ར་རྒྱག་ཡག་དེ་འདྲ་ཆེན་པོ་དེ་ཚོ་བཞེངས་ཡག་ཨ་ནི་ཅིག་པའི་ལུང་པ་མཐའ་འཁོབ་བཟོ་འདྲ་དེ་ཚོ་ལ་ཡིན་པ་ཡིན་ན་ཡང་ཅིག་པའི་མཆོད་རྟེན་དེ་ཚོ་དང་དེ་ཚོ་བཞེངས་ཡག་མ་ཎི་བཞེངས་ཡག་འོ་ད་དེས་མཚོན་པའི་གི་ཕྱག་ལས་དེ་ཚོ་འདུག་སེ་གནང་བསྡད་ཡོད་རེད། དེ་ག་ཙམ་དུ་མ་ཟད་པའི་ད་སེམས་ཅན་དུད་འགྲོ་ལ་ཡིན་པ་ཡིན་ན་ཡང་ད་ལྟ་བདེ་སྐྱིད་ལགས་གསུངས་པ་ནང་བཞིན་རེད། ཨ་ནི་སེམས་ཅན་ཚེ་ཐར་བཟོ་འདྲ་འདྲ་བོ་ཆ་བཞག་པ་ཡིན་ན། ད་རིན་པོ་ཆེ་གི་སེམས་ཅན་ཚེ་ཐར་ཟེར་དེ་དངོས་ཤུགས་བརྒྱུད་གསུམ་ནས་ཁོ་རང་བྱས་ཡོད་པ་ན་དེའི་གྲངས་ཀ་ཁོ་རང་དེ་གི་ཚིག་གི་མ་རེད། ལམ་ཁ་ལ་ཐུག་ཚད་ཀྱི་སེམས་ཅན་བདག་མེད་ཀྱི་སེམས་ཅན་ཡིན་པ་ཡིན་ན་དེ་ཚོ་ལ་སྔགས་དང་སྨོན་ལམ་བརྒྱབ་ནས་འགྲིག་གི་འདུག་པས། ཁོ་རང་ཚོ་ལ་ཨ་མཆོག་ལ་བག་ཆགས་ཅིག་ཁོ་རང་སླེབས་ཐུབ་ཡས་ཀྱི་ཐབས་ལམ་ལ་ད་སྔགས་དང་སྨོན་ལམ་ཡན་ཆད་ནས་རྒྱབ་ཡས་གནང་གི་རེད། ཨ་ནི་སེམས་ཅན་བདག་ཏུ་བཟུང་བ་ཙམ་དུ་མ་ཟད་དེ་འདྲའི་གི་དེ་ལྷག་པར་དུ་ཚེ་བའི་ཉེན་ཁ་ཆེན་པོ་ཡོད་དེ་ངེད་ཀྱི་བཟོ་འདྲ་འགྲོ་བ་ད་ལྟ་ཉ་འབུམ་ཕྲག་འབུམ་ཕྲག་བཟོ་འདྲ་བཟོ་འདྲ་དེ་ཚོ་ད་གི་ཚེ་ཐར་བཏང་ཡ་ལོ་ལོ་ལ་ད་གི་དེའི་མཛད་རིམ་ཡོད་རེད། དེ་ག་ནང་བཞིན་ད་ལྟ་ཁ་ས་ད་སེམས་ཅན་ལྷག་པར་དུ་ད་ལྟ་ང་ཚོ་དངོས་སུ་མཐོང་ཡ་བཟོ་འདྲ་འགྲོ་བ་དེ་ཚོ་ཡིན་པ་ན་ཡ་གི་བལ་ཡུལ་དེ་མ་དེ་ང་ཚོ་གི་ཁོང་ཚོ་རོང་པ་དེ་ཚོ་རྡ་ས་ཡིན་ཟེར་བ་དེ་ཚོ་སྐབས་ལ་ད་སེམས་ཅན་ར་མང་པོ་བསད་ཀྱི་ཡོད་དུས་ཙམ་པ་ལ་དེའི་སྐབས་དེ་མ་རིན་པོ་ཆེ་རང་གི་ཡ་དངོས་སུ་ག་ན་པས་དེ་སེ་ཀ་ལ་མ་གི་ར་དེ་ཚོ་ཚུར་ཉོས་བྱས་འདུག་ཟེར་ནས་ཚེ་ཐར་བཏང་གནང་ཡ་དང་དེ་ཚོ་རིགས་དེ་ཚོ་ཡིན་པ་ན་ད་ལྟ་ང་ཚོ་ཀོ་པན་ལ་ཡིན་པ་ན་ར་མང་ཐག་ཆོད་ཆོད་ཡོད་རེད། ད་ལྟ་དེ་ཡིན་པ་ན་ས་ཆ་ད་ལྟ་དེའི་གི་ཆེད་དུ་ད་དེ་མ་ཤོང་བྱས། ད་ང་ཚོ་ས་ཆ་ཟུར་དུ་ད་ལྟ་ཉོས་ནས་ད་ལྟ་དེ་གྲ་སྒྲིག་བྱས་ཏེ་བྱེད་བཞིན་པ་འདྲ་བོ་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་དེ་གཞུག་མ་དེ་གྲངས་ཀ་ག་ཚོད་ཅིག་ལོན་གྱི་ཡོད། ད་ལྟ་ང་ཚོ་ཚོགས་པ་དེ་ཡ་ཅིག་ཡོང་གི་འདུག་མ་ལ་ཤི་ཡ་ཟེར་ན་ད་ཐའེ་ཝན་བཟོ་འདྲ་འདྲ་བོ་དང་སིང་ག་པུར་བཟོ་འདྲ་འདྲ་དང་ལྷག་པར་དུ་རྒྱ་རིགས་ཧོང་ཀོང་བཟོ་འདྲ་འདྲ་དང་དེ་ཚོ་ལ་བའི་ཉ་མང་པོ་ཟ་ས་གི་དེ་ཚོ་རིགས་དེ་ལ་རྦད་དེ་ཉ་ཁོ་ན་སྡེབ་སྡེབ་ལ་ཉོས་བྱས། ཨ་ནི་མཚོ་ཐག་རིང་པོ་ལ་འདུག་ཟེར་ནས་ཚེ་བློས་བཏང་ཡ་ལ་སོགས་མཚོན་པ་དང་། འོ་ད་ཨ་ནི་ཡང་མ་གི་ད་ལྟ་ཅིག་གི་སེམས་ཅན་ཚེ་ཐར་བཏང་མཁན་དེ་ཚོ་ལ་ཡང་རིན་པོ་ཆེ་རང་གིས་བཏང་གི་མེད་ན་ཡང་མི་གཞན་པ་བཏང་མཁན་དེ་ཚོ་ལ་དེ་ནི་རོགས་སྐྱོར་བྱས་བྱས། ཨ་ནི་ད་སེམས་ཅན་གྱི་དེ་ལྟ་རྟོག་བྱེད་མཁན་གྱི་དེ་འདྲའི་དེ་ཚོ་ཐོག་ལ་གཟིགས་རྟོག་གནང་ཡ་འདྲ་བོ་དང་། ཨ་ནི་ད་ལྟ་དེ་འདྲ་བོ་བྱས་ན་སེམས་ཅན་དུད་འགྲོ་ཚེ་ཐར་བཏང་བ་ཙམ་གྱིས་ཚད་ཀྱི་མ་རེད། ཁོ་རང་ཚོ་ལ་དེ་ག་དུས་ན་ཅིག་གི་སྔགས་འདྲ་བོ་དང་མ་ཎི་འདྲ་བོ་དང་དེ་འདྲ་བེད་དུ་ཁོ་རང་ཐོ་ཡ་ཡོད་དེ་ངས་བཟོ་ཡ། ཨ་ནི་དེ་ག་ནང་བཞིན་ཁོ་རང་ཚོ་གི་འཕྲོད་བསྟེན་གྱི་ཐོག་ལ་ཆེད་མངགས་ཁོ་རང་མི་གླ་བསྒྲིགས་བྱས་ཁ་ཤས་དེ་ཨེམ་ཆི་དང་དེ་ཚོ་ཁོ་ཝེཊ་དེ་ཚོ་ཁོ་ལྟ་མཁན་ཡོད་བ། སེམས་ཅན་གྱི་འཚོ་སྡོད་ཀྱི་ཁ་ལག་དེ་ཚོ་གི་ཐུག་ནས་ཡོད་ཀྱི་བ། འོ་དེ་ཚོ་ཁ་ཤས་འགྲོ་བ་སེམས་ཅན་ད་ང་ཚོ་གི་མཐོང་ཆོས་ཡོད་དེ་ངས་ཆ་ཚང་ལ་དེ་འདྲས་རེད། ཨ་ནི་མཐོང་ཆོས་ལ་མེད་དེ་ངས་བཟོ་འདྲ་འདྲ་བོ་བྱས་ན་ད་ཡི་དྭགས་དང་དུད་འགྲོ་ལ་སོགས་པ་དེ་ཚོ་གཏོར་མ་བཏང་ཡས་ལ་སོགས་པ་དེ་ཚོ་གི་མཚོན་པའི་ད་བསམ་གྱིས་མི་ཁྱབ་པ་དེ་འདྲས་རེད། འོ་ད་ཕན་ཆད་ན་དེ་འདྲས་འགྲོ་ཤོག་མི་འགྲོ་ལ། དགེ་བཤེས་ལགས་ཀྱིས་ད་ལྟ་གོང་ལ་ཡང་གསུངས་པ་ནང་བཞིན་རེད། ད་རིན་པོ་ཆེ་མཆོག་གི་མཛད་རྗེས་ནང་ལོགས་ནས་ད་མངོན་གསལ་ཆེ་ཤོས་གཅིག་དེ་ད་ལྟ་སེམས་ཅན་ཚེ་ཐར་བཏང་ཡ་རེད། ད་ག་ནང་བཞིན་དགོན་སྡེ་ཁག་ནང་ལོགས་ལ་ཡ་དཔལ་འབྱོར་རེད། ད་གང་ཅིའི་ཐོག་ནས་མཐུན་རྐྱེན་སྦྱར་གནང་ཡ་དེ་ཆགས་ཀྱི་ཡོད་རེད། གཅིག་དགོན་སྡེ་ཁག་ནང་ལོགས་ཀྱི་དཀའ་ངལ་ག་རེ་བྱུང་བ་ནི་འདི་བདེ་སྡུག་ཞུ་ས་དེ་གཙོ་བོ་ད་སྐྱབས་རྗེ་བཟོད་པ་རིན་པོ་ཆེ་དམ་པ་དེ་ཉིད་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་ཡ་ད་རེས་འདུག་ད་གློ་བུར་ཧོབ་ཏག་ལ་ཡ་སྐྱབས་རྗེ་བཟོད་པ་རིན་པོ་ཆེ་དམ་པ་དེ་ཉིད་འདུག་ད་དགོངས་པ་རྫོགས་པའི་གི་གནས་ཚུལ་བྱུང་ཡོད་དུས། འདིའི་གི་གཅིག་ཡང་རིན་པོ་ཆེ་གི་གཟིགས་རྟོག་གནང་བསྡད་ཀྱི་གཅིག་ཆོས་ཚོགས་རེད། ད་ག་ནང་བཞིན་དགོན་པ་འདི་གའི་ལ་ཡ་མ་འོངས་ཅིག་དཀའ་ངལ་ག་རེ་འཕྲད་སྲིད་པ་རེད་དགོངས་ཀྱི་འདུག་གས། ད་དེ་དྲི་བ་དཔེ་གལ་ཆེན་པོ་ཅིག་རེད། གནད་འགག་ཚ་པོ་ཅིག་རེད། སངས་རྒྱས་བསྟན་པ་འཕེལ་ཡ་ལ་དགེ་འདུན་པ་གནས་དགོས་པ། དགེ་འདུན་པ་གནས་ཡ་ལ་ཡང་དགེ་འདུན་གྱི་ད་དགོན་པའི་གི་འཚོ་བ་དང་དེ་ཚོ་གང་ག་གནས་ཆགས་དགོས་པ་དེ་ཚོ་གཟིགས་བྱས། ཨ་ནི་དང་ཤོས་ཁོ་རང་རིན་པོ་ཆེ་ཁོ་རང་གི་ད་གཙོ་བོ་དེ་ཚོ་ལ་མཐུན་རྐྱེན་སྦྱར་ཡ་དེ་འདྲ་ད་ཡང་མང་ད་ལྟ་མཐུན་རྐྱེན་སྦྱར་ཟེར་བ་མང་ཆེ་བ་ཅིག་ལ་གཅིག་ག་ལབ་རེད། མ་རྩ་ཐེབས་རྩ་ཁོ་རང་བཙུགས་བྱས། ཁོ་རང་ཚོ་དུས་ཚོད་པ་རྩིས་སྤྲད་བཞག་ཚར་བ་དེ་འདྲའི་མང་པོ་རེད། ཡིན་དུས་ཙམ་པ་ལ་ཁོ་རང་ཚོ་ཡིན་པ་ཡིན་ན་ད་ཡང་བསྐྱར་རིན་པོ་ཆེ་ལ་དམིགས་བསལ་ལྟོས་དགོས་ཡ་ཞིག་ད་དེ་འདྲ་ཆགས་ཀྱི་མ་རེད་བ། ཁོ་རང་ཚོ་མ་རྩ་དང་ཐེབས་རྩ་དེ་ཆགས་བསྡད་ཡོད་ཙང་དེ་འདྲ་ཞིག་རེད། ཨ་ནི་ད་ཁ་ཤས་ཁ་ཤས་ཡོད་སྲིད་ཀྱི་རེད་དེ། ཁོ་རྒྱུན་ལྡན་ཁ་ས་ལོ་ལྟར་རེ་བཞིན་བྱེད་དགོས་བཟོ་འདྲ་འགྲོ་སྟངས་དེ་འདྲ་དེ་ཏན་ཏན་ཡོད་མདོག་ཁ་པོ་རེད་དྲན་གྱི་འདུག་ཨ་ནི་ད་དེ་ལ་ཡིན་པ་ཡིན་ན་ད་ལྟ་ང་ཚོ་FMT་གི་བོར་ཌི་དེ་ཚོ་ཡོད་རེད། ཨ་ནི་ད་ང་ཚོ་སྐྱབས་རྗེ་མཁན་རིན་པོ་ཆེ་ཡོད་རེད། ཨ་ནི་ད་ཡང་སྲིད་འཁྲུལ་མེད་ཅིག་ཕེབས་བྱས་དངོས་སུ་ཡ་ཅིག་འགན་ཅིག་མ་བཞེས་བར་ལ་ཁོ་རང་ཚོ་ཡིན་པ་ཡིན་ན་ཡང་རིན་པོ་ཆེ་སྔོན་མའི་གི་གནང་བཞིན་པ་དེ་ཚོ་གང་ག་ད་དེ་ལས་ལྷག་ཅིག་ཡང་གནང་ཐུབ་ཀྱི་ཡོད་མེད་ད་མི་ཤེས་ཏེ། ད་ཡིན་ནའི་དེ་མ་ཆགས་པ་ཅིག་ད་ཏན་ཏན་ཁོ་རང་ཅིག་ཐེག་ཆེན་སེམས་བསྐྱེད་ཚོགས་པ་དང་སྐྱབས་རྗེ་མཁན་རིན་པོ་ཆེ་ཁོ་རང་ཚོ་དེ་བོར་ཌི་དང་ཚང་མས་ཀྱི་ཕལ་ཆེར་དེ་ཁ་ས་དགོངས་པ་བཞེས་དང་བཞེས་བཞིན་པ་འདྲ་བོ་ཅིག་རེད་བསམ་ཞུ་ན་འགྲིག་གི་འདུག་ལགས། ལགས་སེ། ད་ད་ལྟ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་དམ་པ་དེ་ཉིད་ཀྱི་ཡང་སྲིད་འཁྲུལ་མེད་སྒང་ལ་ཡ་ཅིག་གསུངས་ཡོང་དུས། དེ་སྔོན་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་གི་གནས་ཚུལ་འདི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྙན་སེང་ཞུ་ཡས་དང་སྦྲགས་བྱས། ཨ་ནི་ད་ལྟ་རིན་པོ་ཆེ་གི་ད་ལྟ་ཐེག་ཆེན་འཛིན་སྐྱོང་ཚོགས་པའི་གི་སློབ་མ་ཁག་ཅིག་ད་ཆོས་ཚོགས་འདིའི་གི་སློབ་མ་ཁག་ཅིག་དེ་བཞུགས་སྒར་ལ་ཡ་ཆེད་དུ་མངགས་ནས་དེ་ཕེབས་བྱས། ཨ་ནི་ཅིག་ད་ཡིད་སྐྱོ་བའི་གནས་ཚུལ་འདི་སྙན་སེང་ཞུས་པ་དང་ལྷན་དུ་རིན་པོ་ཆེ་དམ་པ་དེ་ཉིད་ཀྱིས་ད་ཅིག་ཡང་སྲིད་ མྱུར་དུ་འབྱོན་ཡས་ཀྱི་ཨ་ནི་གསོལ་འདེབས་སྐྱབས་འཇུག་ཅིག་ཞུས་པ་ནང་བཞིན་གྱི་སྐྱབས་མགོན་ཆེན་མཆོག་གིས་སྐབས་དེ་དུས་ཅིག་བཀའ་སློབ་ཅིག་ཕེབས་ཡོད་རེད། སོང་ཙང་སྐབས་དེ་དུས་ཅིག་བཀའ་སློབ་གཙོ་བོ་འདྲ་བོ་ཅིག་ག་རེ་ཕེབས་ཡོད་ན་ཅིག་བཀའ་འདྲི་ཞུ་ཡིན། སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ཁོང་རང་གི་རང་བཞིན་ཟེར་ན་མི་འདུག་དེ་འདྲ་བ་དེ་ཨ་ནི་དཔེ་ཕྱག་ལས་ཆེ་ཕྲ་ཆུང་གསུམ་ག་རེ་གནང་མཁན་ཡིན་པ་ན་ཡང་རྒྱལ་བ་རིན་པོ་ཆེ་ལ་སྙན་སེང་མ་ཞུ་བ་ཧ་ལམ་ཧ་ལམ་སྙན་སེང་མ་ཞུ་བ་དང་རྒྱལ་བ་རིན་པོ་ཆེ་གིས་འོ་དེ་འགྲིག་གི་འདུག་ཡག་པོ་འདུག་ཟེར་ནས་མ་གསུངས་པ་ཅིག་ཕལ་ཆེར་ཕལ་ཆེར་ཡོད་མ་རེད། ག་དུས་ཡིན་ན་ཡང་ཞུ་རྐྱང་བྱེད་དགོས་པ་རེད། དེ་ཁོ་རང་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཞུ་ཡིན་པ་ཡིན་ན་ཅིག་གནས་ཀྱི་བླ་མ་བཟོ་འདྲ་འདྲ་ཅིག་ཕལ་ཆེར་གནས་ཀྱི་བླ་མ་ནང་བཞིན་དེ་གཏན་དུ་གནས་ཀྱི་བླ་མ་ཡིན་དུས་ཙམ་པ་ལ་ཧ་ལམ་ཅིག་པའི་ལས་ཀ་ཆེ་ཕྲ་ཆུང་ས་ག་རེ་ཡིན་ན་ཡང་བཀའ་འདྲི་ཞུས་ནས་བྱེད་དགོས་པའི་གི་དེ་འདྲ་ཅིག་ཡོང་གི་ཡོད་རེད། བྱས་ཙང་རིན་པོ་ཆེ་གནས་ཀྱི་བླ་མ་གཙོ་བོ་འདྲ་བོ་ཅིག་ད་རྒྱལ་བ་རིན་པོ་ཆེ་རང་འདུག་སེ་གནང་གི་ཡོད་པ་ཡིན་ཙང་ལས་ཀ་ཆེ་ཕྲ་ཆུང་ས་གང་ག་ད་ཡ་གི་རེ་བཀའ་འདྲི་ཞུས་ནས་གནང་དགོས་པ་རེད། བྱས་ཙང་རིན་པོ་ཆེ་སྐྱབས་རྗེ་བཟོད་པ་རིན་པོ་ཆེ་ག་རེ་གནང་བ་གང་ག་རྒྱལ་བ་རིན་པོ་ཆེ་མཁྱེན་དགོས་པ་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཅིག་ད་ལྟ་འདི་ཅིག་ག་རེ་ཟེར་ན་མྱུར་བྱོན་གསོལ་འདེབས་ཀྱི་དེ་ནང་ལ་ཡིན་པ་ན་སྐུ་མདུན་གྱི་དཔེ་སློབ་མ་དེ་ཚོ་ཅིག་ད་བླ་མ་བཟོད་པ་རིན་པོ་ཆེ་གིས་དེ་སྔ་ཕན་ཆད་བྱེད་བཞིན་པ་ནང་བཞིན་གྱི་བླ་མའི་གི་བཀའ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་རེད། བླ་མའི་བཀའ་སྒྲུབ་ཡ་དེ་ཨ་ནི་མུ་མཐུད་ནས་ཕར་སྒྲུབ་ཐུབ་ཡ་ཞིག་བྱུང་ན་བླ་མའི་གི་དགོངས་པ་ཁོ་རང་དེ་འགྲུབ་ཀྱི་རེད་ཟེར་ནས་ང་རང་ཚོ་ལ་བསླབ་བྱ་ཡང་དེ་ཡིན་པ་བྱས། མྱུར་བྱོན་གསོལ་འདེབས་ནང་ལ་ཡིན་པ་ཡིན་ན་དེ་ཚོ་གལ་ཆེན་པོ་ཡིན་པ་དང་དེ་འདྲ་ཞིག་ཨ་ནི་སྒྲུབ་ཡའི་དོན་དག་ལ་ཨ་ནི་ཡང་སྲིད་མྱུར་དུ་བྱོན་ན་དགེ་ཕན་ཆེན་པོ་ཡོད་པའི་གི་དེ་འདྲ་འདུག་ཟེར་ནས་མྱུར་བྱོན་གསོལ་འདེབས་ནང་ལ་འདུག་སེ་གསལ་གྱི་འདུག་ཨ་ནི་སྐུ་མདུན་རང་གིས་དངོས་སུ་ཨ་ནི་ད་ག་རང་གསུངས་བཞག་ཡོད་རེད། ད་ཡང་སྲིད་མྱུར་དུ་ཕེབས་ཅིག་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་ད་གནད་འགག་ཆེ་ཅིག་ག་རེ་གསུངས་འདུག་ཟེར་ན། ཅིག་སྐུ་མདུན་ཁོ་རང་ཚོ་ད་ང་ལོ་ཡར་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ཨ་ནི་ད་ཡིན་ནའི་རྒྱལ་བ་རིན་པོ་ཆེ་དཔེ་རྟགས་དང་མཚན་མ་དང་གང་ཅི་ད་དེ་འདྲ་ཞིག་གི་ཐོག་ནས་ད་ལོ་100་ལྷག་གི་བསྡད་ཀྱི་ད་འདུག་སེ་དེ་ཡོད། ད་དེ་འདྲའི་དེའི་གི་ཚེ་མཇུག་གི་དེའི་བར་ལ་བླ་མ་བཟོད་པ་རིན་པོ་ཆེ་གི་ཡང་སྲིད་ཕན་ཆད་དཔེ་ཁོ་རང་ཡང་གང་ལ་ཚོད་ཅིག་སླེབས་ཐུབ་ཡ་ཞིག་ད་ཆགས་མ་ཡོང་བས་ཟེར་ནས་དཔེ་རེ་བ་རྒྱག་གི་ཡོད། སྨོན་ལམ་ཡང་འདུག་སེ་གནང་གི་ཡོད་ཟེར་ནས་བཀའ་དེ་འདྲ་ཕེབས་སོང་། ད་དེ་རྗེས་ཨ་ནི་དེ་འདྲའི་ཅིག་གི་བཀའ་བཟང་པོ་ཅིག་དང་དེ་འདྲའི་ཅིག་ཕེབས་ཚར་བའི་ཤུལ་ལ་ཨ་ནི་ཅིག་ང་ཚོ་གི་ད་ཅིག་ལྗིད་ཁོག་དང་མ་སོང་ན་དཔེ་སེམས་ཀྱི་དཔེ་དེ་ཁོ་རང་ཅིག་སེམས་ཁྲལ་ལྗིད་ཁོག་དང་དེ་མང་པོ་ཅིག་དཔེ་ལྷོད་ཤིག་ཤིག་ཆགས་ཡ་ཞིག་རེད། དངོས་གནས་ཁོ་རང་ཅིག་རྒྱལ་བ་རིན་པོ་ཆེ་གི་ཚིག་ད་ག་རང་གིས་ང་ཚོ་ཐེག་ཆེན་འཛིན་སྐྱོང་ཚོགས་པ་དང་ད་ཅིག་གི་བཀའ་བོན་གྱི་ད་གྲྭ་ཚང་སྟེང་འོག་མཚོན་པའི་གི་ད་སློབ་མ་སྟོང་ཕྲག་མང་པོ་ཡོད་རེད། དེ་ཚོ་ཆ་ཚང་གི་ཅིག་དབུགས་དབྱུང་གནང་མཛད་པ་ཅིག་དངོས་གནས་དེ་འདྲ་ཅིག་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ག་རང་གི་སེམས་ལྷོད་ཤིག་ཤིག་ཆགས་ཡ་ཅིག་དེ་འདྲ་ཅིག་ཆགས་ཏེ་བཞག་ཟེར་ཞུ་ཡ་ཡིན། ལགས་སེ། ད་ད་ལྟ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཡང་སྲིད་དེ་ཅིག་གང་མགྱོགས་མགྱོགས་ཅིག་ཕེབས་ཡས་དང་འབྲེལ་བའི་སྒང་ལ་ཡ། ད་ལྟ་ད་རིན་པོ་ཆེ་གི་ཐེག་ཆེན་འཛིན་སྐྱོང་ཚོགས་པ་གཙོས་པའི་གི་རྣམ་པ་ཚོ་བལ་ཡུལ་ཀོ་པན་དགོན་པ་ངོས་ནས་ཅིག་ད་ལྟ་ཕར་ལ་ཡ་ཆོ་ག་ཕྱག་ལེན་ཞུ་རེད། ད་ཅིག་ཆོས་ཕྱོགས་ཐོག་གནང་སྒོ་ག་རེ་ག་རེ་འདྲ་བོ་ཅིག་གནང་ཡོད་ན། གནང་ལ། ད་ད་ལྟ་ད་ཅིག་ད་རིན་པོ་ཆེ་རེད། རིན་པོ་ཆེ་ཞིང་ལ་གཤེགས་ཕེབས་པ་དང་། ཨ་ནི་དེའི་གི་གནས་ཚུལ་དེ་ད་ལྟ་དེ་སྐུ་མདུན་རྒྱལ་བ་རིན་པོ་ཆེ་ལ་ཡང་སྙན་སེང་ཞུ། དེ་ག་ནང་བཞིན་རིན་པོ་ཆེ་གི་ད་ནམ་རྒྱུན་འབྲེལ་ཡོད་བླ་མ་ཨ་ནི་བས་ད་ལྟ་ང་ཚོ་སྐྱབས་རྗེ་གླིང་རིན་པོ་ཆེ་མཚོན་པའི་ཨ་ནི་ད་བླ་སློབ་དེ་ཚོ་ད་ཏོག་ཙམ་ཕར་སྙན་སེང་ཕར་ཕུལ། དེ་འདྲ་བྱེད་དུས་ཙམ་ལ་ཁོ་རང་ཚོས་ཨ་ནི་ད་བཟོད་པ་རིན་པོ་ཆེ་གི་ཅིག་སློབ་མ་ཧ་ཅང་མང་པོ་རེད། ཨ་ནི་ད་ལྟ་གནས་སྐབས་ཅིག་ལ་ལམ་སང་ཁོ་རང་ཆ་ཚང་རིན་པོ་ཆེ་མཇལ་སྐོར་ལ་དཀའ་ལས་ཁག་པོ་རེད་བ། ཨ་ནི་བྱས་ཙང་དེ་ལས་རིན་པོ་ཆེ་དམར་གདུང་བཞེངས་ཐུབ་ན་ཡག་པོ་ཡོད་རེད་ཟེར་བྱས་བཀའ་སློབ་ཕེབས་པ་ནང་བཞིན་བྱས་རྒྱལ་བ་རིན་པོ་ཆེ་གིས་དེ་ཡག་པོ་འདུག་གསུངས་བྱས། ཨ་ནི་ད་ལྟ་ང་ཚོ་སྐུ་དེ་ཏོག་ཙམ་རིན་པོ་ཆེ་གི་སྐུ་ཕུང་དེ་ཏོག་ཙམ་དམར་གདུང་གི་ཐོག་ལ་ཏོག་ཙམ་བཞེངས་ཡ་དེ་ཞིག་བྱས། ཨ་ནི་ད་ལྟ་དེ་དམར་གདུང་གི་མདུན་ལ་དེ་ནི་ང་ཚོ་ཅིག་ཆུ་ཚོད་24་རིང་ག་ལ་ཁོ་རང་ང་ཚོ་གི་ཅིག་འཇིགས་བྱེད་ཀྱི་བདག་འཇུག་མཚོན་པའི་རྣལ་འབྱོར་པའི་བདག་འཇུག་མཚོན་པའི་གསང་བདེ་འཇིགས་གསུམ་གྱི་བདག་འཇུག་མཚོན་པའི་ད་བདག་འཇུག་འདུག་ཟེར་ནས་སྐོར་ར་རྒྱབ་བྱས། ང་རང་ཚོ་གྲྭ་ཚང་སྟེང་འོག་གཉིས་ཀྱི་སློབ་མ་གཙོ་བོ་བྱས་བྱས། དེ་བྱས་ཨ་ནི་དེ་མིན་གྱི་དེ་བར་ལ་ཡང་དེ་ནི་བླ་ཆེན་ཁག་ཆོས་བརྒྱུད་ཁག་དང་དེ་ཚོ་གི་ད་རིན་པོ་ཆེ་དང་འབྲེལ་བ་ཐུབ་པའི་གི་འབྲེལ་ཡོད་ཀྱི་བླ་ཆེན་དེ་ཚོ་ཨ་ནི་མཚམས་མཚམས་ལ་འདུག་ཟེར་ནས་ཆིབས་བསྒྱུར་བསྐྱངས་གནང་བྱས། ཁོ་རང་ཚོ་གི་ཡིན་པས་ན་ཐུགས་སྨོན་གནང་ཡ་ད་དེ་ཚོ་རེད་དེ། ད་ལྟ་རབ་དང་རིམ་པ་འདུག་སེ་འགྲོ་བཞིན་པ་འདྲ་བོ་ཅིག་རེད། ད་དེ་ཚོ་ཆ་ཚང་ཁོ་རང་ཅིག་དགོངས་རྫོགས་དང་འདས་མཆོད་གཅིག་པུ་མ་ཡིན་པ། ཅིག་ཡང་སྲིད་མྱུར་བྱོན་གྱི་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོས་ད་ལྟ་སྐུ་མདུན་གྱི་ད་ལྗགས་རྩོམ་གནང་བའི་གི་ད་ གསོལ་འདེབས་དང་དེ་ཚོ་རིགས་དེ་ཚོ་ཆ་ཚང་ཁོ་རང་གསོག་ཡ་དང་དེ་ཚོ་ལ་སོགས་པ་ད་ལྟ་འགྲོ་དང་འགྲོ་བཞིན་པ་དེ་རེད་ཟེར་ཞུ་ཡ་ཡིན། ལགས་སེ། ད་ད་ལྟ་རིན་པོ་ཆེ་དམ་པ་དེ་ཉིད་ཀྱི་ཡང་སྲིད་ཀྱི་ཐུགས་ཐག་གཅོད་གནང་ཞོར་བ་ད་ཅིག་ཡང་དེ་འདེམས་སྒྲུག་དེ་གཙོ་བོ་ད་ཅིག་གོང་ས་མཆོག་གིས་ཐུགས་ཐག་གཅོད་གནང་གི་ཡོད་ན་ཡང་ཅིག་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན་དེ། རེད། ད་དེ་གོང་ས་མཆོག་གི་ཞལ་བཞེས་བཟང་པོ་ཞིག་ཐོབ་ཡོད་རེད། ཨ་ནི་དེ་ག་ནང་བཞིན་ཅིག་ད་གོང་ས་མཆོག་ཉག་གཅིག་གིས་འདུག་ཟེར་ནས་ད་དགོངས་པ་བཞེས་ན་དེ་ཐུགས་ཐག་ཆོད་ཡ་རེད་མ་གཏོགས་གཞན་པ་ཞིག་གིས་དེ་འདྲ་ཞིག་ཅིག་བྱེད་ཐུབ་པའི་ཡང་དེ་ཚོ་དཀའ་ལས་ཁག་པོ་ཞིག་ཆགས་འགྲོ་གི་རེད་བསམ་བསམ་པ་ཞིག་འདུག་ཨ་ནི་ལྷག་པར་དུ་ཡང་འདིའི་ཐོག་ལ་ད་ལྟ་མི་སྐལ་བ་བཟང་པོ་ཞུ་དགོས་མི་འགྲོ། ད་རྒྱལ་བ་རིན་པོ་ཆེ་ང་ཚོ་བོད་ཞལ་བཞུགས་པའི་སྐབས་ལ་ཁྱེད་ཡང་གང་བྱེད་འདོད་ཚང་མ་ད་དེ་ང་ཚོ་སྐྱིད་སྡུག་ཞུ་ས་ཟེར་ན་མི་འདུག་དེ་ཚོ་ཡོད་དུས་ཙམ་པ་ལ་ད་ང་རང་ཚོའི་ཕྱོགས་གཅིག་ནས་སྐལ་བ་བཟང་པོ་རེད་ཤག་ཨ་ནི་སྐུ་མདུན་གྱི་དེ་འདྲ་ཟེར་ཅིག་དེའི་ཐོག་ལ་དེ་ཅིག་པས་ང་རང་ལས་འགན་ཡོད་ཟེར་འདུག་ཟེར་ནས་བཀའ་ཕབ་གནང་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་ག་རང་གིས་ད་རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་ཆོད་ཡ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ལགས་སེ། ད་ལྟ་སྐུ་དབོན་དགོན་པ་མཚོན་པ་ཡིན་ན། དགོན་པ་འདི་ཡང་ད་ཅིག་བླ་མ་དམ་པ་ཁོ་རང་གཉིས་ཀྱིས་འདུག་ད་ཅིག་ཕྱག་བཏབ་པ་ཅིག་ཆགས་བསྡད་ཀྱི་འདུག་རེད་བ། སོང་ཙང་ད་ཅིག་ད་ལྟ་སྐུ་དབོན་དགོན་པ་འདི་ཐོག་མར་རིན་པོ་ཆེ་དམ་པ་དེ་ཉིད་ཀྱིས་ཕྱག་བཏབ་པའི་སྐབས་སུ་དགོངས་པ་ག་འདྲ་འདྲ་བོ་བཞེས་པའི་ཐོག་ནས་འདི་ཕྱག་བཏབ་གནང་རེད་པས། འདིའི་ནང་ལོགས་ལ་ཡ་ཅིག་བསླབ་པ་སློབ་གཉེར་གཙོ་བོ་ག་རེ་གནང་གི་ཡོད་མེད་དང་ད་ལྟའི་ཆ་ལ་ཡ་གནས་སྟངས་ག་འདྲ་འདྲ་བོ་ཆགས་བསྡད་ཡོད་ན། སྐུ་དབོན་དགོན་པ་དང་པོ་ཕྱག་བཏབ་པའི་གི་དེ་ལ་ད་སྤྱིར་བཏང་དང་པོ་ང་ཚོ་ཕྱི་རྒྱལ་གྱི་སློབ་ཕྲུག་དེ་ཚོ་ལ་ཨ་ནི་སྒོམ་ཁྲིད་བྱེད་ས་ཅིག་བྱུང་ན་དྲན་བྱས། དགོངས་པ་དང་པོ་དེ་ད་དེ་རེད། དེ་གི་ཆེད་དུ་ཨ་ནི་ཅིག་སྒོམ་ཁྲིད་ས་བཟོ་འདྲ་འདྲ་ཅིག་དང་སྒོམ་རྒྱག་ས་བཟོ་འདྲ་འདྲ་ཅིག་ད་དེའི་སྐབས་ལ་ཕྱི་རྒྱལ་སློབ་ཕྲུག་མང་པོ་ཅིག་ཡོད་ཡིན་དུས་ཙམ་པ་ལ་ཁོང་ཚོ་གི་སྒོམ་རྒྱག་ས་བཟོ་འདྲ་འདྲ་ཅིག་དེ་གི་ཆེད་དུ་དུས་ཚོད་ནས་དམིགས་ནས་བཞེངས་པ་ཅིག་རེད། ད་ཡིན་ནའི་ད་གི་ཕྱོགས་གཅིག་ནས་ད་ང་ཚོ་བོད་བརྒྱུད་ནང་བསྟན་དངོས་སུ་སློབ་གཉེར་བྱེད་བཞིན་པ། ང་ཚོ་བོད་ཡིག་ཐོག་ནས་སློབ་གཉེར་རྒྱབ་བཞིན་པ། ད་ལྟ་ཨིན་ཇི་དེ་ཚོ་ཡིན་པ་ཡིན་ན་ཁོ་ཨིན་ཇི་སྐད་ཐོག་ནས་རྐྱང་རྐྱང་གི་བྱས་མ་གཏོགས་ཅིག་བོད་ཡིག་ཐོག་ནས་ཡོད་མ་རེད། ད་བོད་ཡིག་ཐོག་ནས་སློབ་གཉེར་རྒྱབ་བཞིན་པ་ད་དེ་ཕ་གི་ཤར་ཁུམ་བུ་ལ་ད་ལྟ་དེ་ཡོད་དེ་ངའི་སློབ་གྲྭ་དེ་ད་ཚུར་ག་ས་ཀོ་པན་དགོན་པ་ལ་ཚུར་སྤོས་བྱས། ད་ཡིན་དུས་ཙམ་པ་ལ་ད་ཨིན་ཇི་གི་ཐོག་ནས་ག་ས་ཆོས་ག་ས་སྒོམ་ཁྲིད་བྱེད་ཡ་དང་ཨ་ནི་བཀའ་ཆོས་གནང་ཡ་གི་དེ་ཡོད་པ་དང་། ལྷག་པར་དུ་ཡང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དུ་མཚོན་པའི་ཕྱིས་སུ་བོད་ནས་ཚུར་སྐྱབས་བཅོལ་ལ་ཕེབས་མཁན་གྱི་དེ་ལ་སོགས་པ་མཚོན་པ་ཆ་ཚང་ཆེད་དུ་ཡང་གཞུང་ཆེན་དཔེ་ཆ་དང་བསླབ་པ་སློབ་གཉེར་རྒྱག་ས་ཡོད་དེ་ངས་དེ་ནི་དེ་ཤུགས་ལ་ག་ལེ་ག་ལེ་གཉིས་ཆ་མཉམ་དུ་འདུག་སེ་ཆགས་རྒྱུ་བཟོ་འདྲ་ཅིག་རེད། ལགས་སེ། ད་ལྟ་ངའི་གོ་ཡ་ལ་ཡ་ད་ལྟ་ཉེ་ཆར་བྱམས་མགོན་དགེ་ལྡན་ཏཱའི་སི་ཏུ་རིན་པོ་ཆེ་མཆོག་ཏུ་བལ་ཡུལ་ལ་ཡ་ཕེབས་པ་དང་བསྟུན་བྱས་ཀོ་པན་དགོན་པ་ལ་ཡ་ཨ་ནི་རིན་པོ་ཆེ་དམ་པ་དེ་ཉིད་ཀྱི་སྐུ་གདུང་ལ་ཡ་ཐུགས་སྨོན་མཛད་གནང་ཡ་རེད། ད་ག་ནང་བཞིན་རིན་པོ་ཆེ་མཆོག་གིས་ཅིག་གི་ཡང་སྲིད་དེ་མྱུར་དུ་ཅིག་ཕེབས་ཀྱི་འདུག་སེ་སྨོན་ལམ་ཅིག་འདེབས་གནང་ཤག་པ། སོང་ཙང་འདི་ཅིག་ཏཱའི་སི་ཏུ་རིན་པོ་ཆེ་མཆོག་དང་ད་ག་ནང་བཞིན་བླ་མ་བཟོད་པ་རིན་པོ་ཆེ་བར་གྱི་ཅིག་འབྲེལ་ལམ་འདི་ག་འདྲ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཏཱའི་སི་ཏུ་རིན་པོ་ཆེ་ནང་བཞིན་གྱི་ཅིག་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་བླ་ཆེན་གཞན་བར་གྱི་ད་ཅིག་ཡང་ཐུན་མོང་མ་ཡིན་པའི་གི་འབྲེལ་ལམ་འདི་ག་འདྲ་འདྲ་བོ་ཞིག་ཆགས་བསྡད་ཡོད་ན། རེད། ད་རིན་པོ་ཆེ་ཅིག་ཆུང་དུས་ནས་ཁོ་རང་ད་རིན་པོ་ཆེ་ད་ཅིག་ང་ཚོ་གི་བླ་ཆེན་དང་ཆོས་བརྒྱུད་དང་ཡོངས་སུ་རྫོགས་པ། ང་ཚོ་ལྷག་པར་དུ་ཆོས་བརྒྱུད་ཆེན་པོ་བཞི་གི་བླ་མ་དང་སྐྱེས་ཆེན་དམ་པ་དེ་ཚོ་ཡོངས་སུ་རྫོགས་པ་ཞེ་པོ་ཅིག་དཔེ་དེ་ཁོ་རང་དཔེ་ཅིག་དད་པ་དང་ཨ་ནི་དཔེ་དེ་དང་བ་དཔེ་རྩེ་གཅིག་ཏུ་གནང་མཁན་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཞིག་ཡིན་དུས་ཙམ་པ་ལ་ད་ང་ཚོ་གི་རྙིང་མ་གི་ཐོག་ལ་ཆ་བཞག་པ་ཡིན་པ་ན་ང་ཚོ་ད་ལྟ་འཁྲུལ་ཞིག་རིན་པོ་ཆེ་དང་ཨ་ནི་ང་ཚོ་ས་སྐྱ་གི་ཕྱོགས་ལ་ཡིན་པ་ཡིན་ན་ཡང་ད་ལྟ་ང་ཚོ་བདག་ཁྲི་རིན་པོ་ཆེ་དང་འཁོར་དང་བཅས་པ་བཅས་དང་ཨ་ནི་བཀའ་བརྒྱུད་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ལྟ་ཀརྨ་པ་རིན་པོ་ཆེ་མཆོག་དང་འོ་ད་དགེ་ལྡན་ནང་ལ་ནི་ཡིན་པ་རེད། ཨ་ནི་ད་ལྟ་ས་སྐྱ་དང་ཏཱའི་སི་ཏུ་རིན་པོ་ཆེ་ཁོ་རང་ཚོ་དང་འོ་ད་དེ་ཚོ་ལ་དཔེ་དེ་ཁོ་རང་སྔོན་མ་ནས་དཔེ་ཅིག་གི་གྲོགས་པོ་ལྷག་པར་དུ་ང་ཅིག་དཔེ་ཕན་ཚུན་དཔེ་བློ་འདྲི་ཞུ་ས་ཟེར་ན་མི་འདུག་ཕྱོགས་གཅིག་ནས་ཞུ་ཡིན་ན་གྲོགས་པོ་གྲོགས་ནག་བཟོ་འདྲ་འདྲ་ཅིག་ཕྱོགས་གཉིས་ནས་ཞུ་ཡིན་ན་དཔེ་དེ་ཁོ་རང་ཚོ་བླ་མ་དད་པ་ཅན་པ་ཁོ་རང་ཚོ་དང་སྐྱེས་ཆེན་དམ་པ་དེ་ཚོ་ཁོ་རང་ཚོ་གྲོགས་པོ་ཕན་ཚུན་གྲོགས་པོ་ཆགས་ཡ་དེ་ཁོ་རང་སྤྱིར་བཏང་གི་གྲོགས་པོ་དང་འདྲ་གི་མི་འདུག་ཁོ་རང་ཚོ་གི་དཔེ་ཅིག་གི་ཆོས་ཀྱི་བགྲོ་གླེང་གི་ཐོག་ནས་ཡིན་པ་ཡིན་ན་འདྲ། ཨ་ནི་ཡང་ཕར་ཚུར་ཅིག་གི་བསམ་ཤེས་བྱེད་སྟངས་བྱེད་ས་དང་ཨ་ནི་ཅིག་གྲོས་དྲིས་ལན་བྱེད་ས་དང་འོ་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཙང་དེ་ག་ནང་བཞིན་ད་ལྟ་དེ་ཏཱའི་སི་ཏུ་རིན་པོ་ཆེ་ད་ལྟ་དེ་ད་དེ་བྱུང་ཡས་དེ་བྱུང་ཚར་བའི་གཞུག་ལ་ཏན་ཏན་ཁོ་རང་ད་ལྟ་རིན་པོ་ཆེ་ཁོང་ཚོ་རིས་སུ་མ་ཆད་ལ་སྐྱེས་ཆེན་དམ་པ་ཚང་མས་ཀྱི་ད་འདུག་སེ་ནས་ཅིག་ཐུགས་སྨོན་དང་དེ་འདྲ་ཟེར་གནང་སྟེ་ཁ་ཤས་ནི་ཡང་དངོས་སུ་ཕེབས་ཐུབ་ཡོད་རེད། ཁ་ཤས་ཕེབས་མ་ཐུབ་ན་ཡང་སོ་སོ་ས་གནས་ཐོག་ནས་འདུག་སེ་ནས་སྐྱབས་འཇུག་འདུག་སེ་གནང་བྱས་ཞེ་དྲག་གི་ད་ང་ཚོ་གི་ད་ང་ཚོ་ད་ ཅིག་ག་རེ་ལབ་དགོས་རེད། སོ་སོ་སྐྱེ་བོ་ཅིག་གི་ངོས་ནས་ཕར་འདུག་སེ་ནས་བལྟས་པ་ཡིན་པ་ཡིན་ན་ཡང་ཅིག་དངོས་གནས་ཁོ་རང་ཚང་མ་ལ་རྦད་དེ་ཁོ་རང་དད་པ་དང་དག་སྣང་སོགས་འདུག་སེ་སྦྱངས་ནས་འགྲོ་ཡིན་པ་ཡིན་ན་འགྲོ་ཡས་དེ་གལ་ཆེན་པོ་ག་ཚོད་ཡིན་མིན་དེ་གི་དངོས་གནས་ཅིག་སློབ་སྟོན་བཟོ་འདྲ་འདྲ་ཅིག་དངོས་གནས་ཁོ་རང་དཔེ་ཞེ་པོ་ཅིག་བཏང་དཔེ་ཅིག་སྟོན་གནང་བཞག་བསམ་བསམ་ཅིག་འོ་དེ་འདྲ་ཞིག་བྱུང་སོང་ཟེར་ཞུ་ཡ་ཡིན། ཏཱའི་སི་ཏུ་རིན་པོ་ཆེ་མཆོག་ལ་དངོས་སུ་ཁོ་རང་ཚོ་གི་འབྲེལ་བ་ཟེར་དང་དེ་ཚོ་དེ་སྔོན་མ་ད་ལྟ་དེ་ཏཱའི་སི་ཏུ་རིན་པོ་ཆེ་ཁོ་རང་རང་གི་དངོས་སུ་གསུངས་ཡོད་རེད། ད་ལྟ་དེ་གི་གསུང་དེ་ནང་ལོགས་ལ་ཨ་ནི་ཅིག་ཨ་ནི་མང་པོ་ཅིག་ད། དེ་མ་ཡིན་པའི་གི་ད་དུང་འབྲེལ་བ་རིན་པོ་ཆེ་གི་ད་འབྲེལ་བ་གནང་རྒྱུ་དང་དེ་ཚོ་རིགས་དེ་ཚོ་མང་ཆེ་ཆེ་ད་ད་དུང་མང་པོ་ཞེ་པོ་ཅིག་ཡོད་ཀྱི་རེད་དེ། ང་ཚོ་ཧ་མ་གོ་བ་དེ་འདྲའི་ཏན་ཏན་ཁོ་རང་མང་པོ་ཡོད་ཀྱི་རེད་དྲན་གྱི་འདུག་ང་ཚོ་ཇི་མ་ཇི་བཞིན་ཞུ་ཐུབ་ཡ་ཅིག་དཀའ་ལས་ཁག་པོ་རེད་ཤག་ལགས་སེ། ད་ད་རེས་དུས་ད་རིན་པོ་ཆེ་དམ་པ་དེ་ཉིད་གློ་བུར་ཐོལ་རྒྱག་ལ་དུས་ད་དགོངས་པ་རྫོགས་པ་འདིའི་གི་ཡང་རིན་པོ་ཆེ་མཆོག་གི་མཛད་རྗེས་ལྷག་བསྡད་ནང་ལོགས་ནས་མངོན་གསལ་ཆེ་བ་གཅིག་དེ་ད་ལྟ་རྒྱ་གར་གྱི་གནས་ཆེན་ཁག་ཡར་རྒྱས་བཏང་ཡ་དང་འབྲེལ་ནས་གནས་མཆོག་རྡོ་རྗེ་གདན་རེད། ད་ག་ནང་བཞིན་རྩྭ་མཆོག་གྲོང་ནང་ལོགས་ལ་ཡ་དེ་སྔོན་རིན་པོ་ཆེ་མཆོག་གིས་ཅིག་བྱམས་པ་མགོན་པོའི་གི་སྐུ་བརྙན་ཆེན་པོ་ཅིག་ཏུ་བཞེངས་ཡས་ཀྱི་ལས་གཞི་ཅིག་བང་བསྒྲིགས་ཡོད་པ་འདྲ། དེའི་གནས་སྟངས་དེ་ད་ལྟའི་ཆ་ལ་ད་ག་འདྲས་འདྲ་བོ་ཆགས་བསྡད་ན། དེ་མུ་མཐུད་ནས་མཇུག་སྐྱོང་གནང་ཡ་ཡིན་ན་ག་འདྲས་ཡིན་ན། རེད། ད་ད་ལྟ་དེ་དང་པོ་འཆར་གཞི་དེ་ཁ་སང་རྡོ་རྗེ་གདན་ལ་འདུག་སེ་ནས་བཞེངས་ཡ་གི་དེ་བྱས་པ་རེད། ཨ་ནི་རྡོ་རྗེ་གདན་ལ་ད་ཁོ་རང་ཚོ་གི་ང་ཚོ་ཨིན་ཊར་ནེ་ཤ་ནལ་གནམ་གྲུ་ཐང་བཟོ་གི་ཡིན། ཨ་ནི་གནམ་གྲུ་ཐང་བཟོ་དུས་ཙམ་པ་ལ་གནམ་གྲུ་འཕུར་ཡ་དང་དེ་ཚོ་ལ་རྦད་དེ་ཁོ་རང་དེ་ཡོང་གི་རེད། ཁ་སང་དེ་ཕིཊ་རྦད་དེ་ཡག་ཐུག་ཤེས་ཤེས་ཡིན་ཙང་ཨ་ནི་དེ་ཡོང་གི་རེད་ཟེར་ལ་དེ་དེ་གཉའ་ས་ལྐོག་ཟ་མང་པོ་ཞིག་བྱས། ཨ་ནི་ད་རྒྱ་གར་གཞུང་གི་ཐོག་ནས་ས་ཆ་དེ་ཡང་ད་དེ་ཡང་སྐུ་དེ་ཆེན་པོ་ཡིན་ད་དེ་གཞི་བཟུང་གི་ས་ཆ་ཡང་རྒྱ་ཆེན་པོ་ཅིག་དགོས་ཀྱི་ཡོད་པ་བྱས། ཨ་ནི་དེ་ཚོ་དེ་ནས་ད་ཏག་ཏག་ཁོ་རང་ཅིག་རག་གི་མེད་པ་བྱས་བྱས། དཀའ་ངལ་ཞེ་པོ་ཅིག་བྱས་བྱས། ཨ་ནི་ཕྱིས་སུ་ད་དེ་ཨ་ནི་ད་དེ་ལས་ད་དེ་ས་ཆ་དེ་ཕར་འདུག་ཟེར་ན་ཡར་སྤོས་ན་ཡག་ག་འདུག་ཟེར། ཨ་ནི་ད་ཕ་གི་ས་ཆ་དེ་དེ་བས་ད་ནི་ང་ཚོ་ཅིག་ད་ནི་རྒྱལ་བ་རིན་པོ་ཆེ་དབྱར་ཁའི་གསུང་ཆོས་དང་དེ་ཚོ་ལ་ཕེབས་པའི་སྐབས་ལ་བཞུགས་ས་བཟོ་རོགས་རོགས་དང་དེ་ཚོ་ཐོག་དང་དེ་འདྲའི་ཐོག་ལ་ང་ཚོ་ཕན་ཐོགས་ས་ཅིག་ལ་འདུག་ཟེར་ན་ང་ཚོ་སྤོས་ན་ཡག་འདུག་ཟེར་རིན་པོ་ཆེ་གིས་དེ་འདྲ་ཅིག་དགོངས་པ་བཞེས་བྱས། ཨ་ནི་ད་ལྟ་ཕ་གི་ཁ་ས་དེ་རྡོ་རྗེ་གདན་གྱི་དེ་ནི་འདུག་ཟེར་ན་ད་རྡོ་རྗེ་གདན་ལ་བཞེངས་ཡ་དེ་ད་འདུག་ཟེར་ན་ཀེན་སེལ་བྱ་ཡ་བཟོ་རོགས་རོགས་དེ་དེ་འདྲ་ཞིག་རེད། ཨ་ནི་ད་དེ་ནས་ཕར་ས་ཆ་དེ་ཕར་རྩིས་རྒྱག་དུས་ཙམ་པ་ད་ལྟ་དེ་རྩྭ་མཆོག་གྲོང་ཟེར་གོ་རེད། ཀུ་ཤི་ན་གར་རྩྭ་མཆོག་གྲོང་ཁྱེར་གྱི་དེ་གནས་ཡོད་ས་དེ་ལ་ཨ་ནི་ད་བཞེངས་ན་ཡག་པོ་འདུག་ཟེར་བྱས་བྱས་དེ། ད་དེ་དེ་ལ་ཨ་ནི་ད་ང་ཚོ་བཞེངས་ལུགས་བཞེངས་སྟངས་དེ་ཡང་ཨ་ནི་ཐོག་མའི་གི་ད་མི་ལ་ག་ས་མི་སྐྱོ་པོ་དེ་ཚོ་ལ་ད་སྨན་གྱི་འཕྲོད་བསྟེན་གྱི་ཐོག་ལ་རྦད་དེ་ཁོ་ལ་ཞབས་ཞུ་དེ་ཚོ་ཡར་བཙུགས། ཨ་ནི་དེ་ནས་རིམ་པས་སློབ་གྲྭ་དེ་ཚོ་བཙུགས། དེ་ནས་ཡར་རིམ་པས་ད་དེ་ནས་ཅིག་གི་ཐོག་ནས་དེ་ནས་ས་ཆ་དེ་ཕར་རྒྱ་ཆེ་དེ་ད་ཆ་ཚང་བ་ཅིག་འདུག་ཟེར་ནས་བྱུང་སོང་ན། ཨ་ནི་དེ་ཏན་ཏན་ནས་ཡར་འདུག་ཟེར་ནས་བཞེངས་ཡ་གི་དེ་འཆར་གཞི་དེ་སྔོན་མ་ཡོད་པ་ནང་བཞིན་བྱས་ནས་འཆར་གཞི་དེ་ད་ལྟ་འགྲོ་བཞིན་པ་འདྲ་པོ་ཅིག་རེད། ད་ལྟ་ཡིན་ནའི་ཕ་གི་ལྟ་མཁན་མི་ཡོད་རེད། ལས་ཀ་ཅིག་གཞུང་འབྲེལ་གྱི་ད་ལས་ཀ་དེ་ཚོ་བྱེད་མཁན་དེ་ཚོ་ད་ལྟ་ལྟ་རྟོག་ལྟ་བཞིན་པ་འདྲ་པོ་ཅིག་ལོ་ཡར་ཟེར་ན་མི་འདུག་ཁྲིམས་རྩོད་པ་ཁོ་རང་ཚོ་གི་ངོས་ནས་གཞུང་ལ་དེ་འདྲ་འགྲོ་དང་འགྲོ་བཞིན་པ་དེ་ཚོ་རེད་ཤག་ཟེར་ཞུ་ཡ་ཡིན། ལགས་སེ། ད་ད་རེས་ད་ལྟ་ཅིག་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་མཆོག་དགོངས་པ་གཞན་དོན་དུ་གཤེགས་པ་འདིས་ཀྱིས་ང་རང་ཚོ་བོད་མི་གཙོ་བོར་གྱུར་པའི་གི་ནང་པའི་གི་རྗེས་འབྲང་པ་ཚོ་ལ་ཡ་གྱོང་གུད་ག་ཚོད་ཅིག་ཐེབས་པ་ལ་ཡ་ཅིག་ངོས་འཛིན་གནང་གི་ཡོད་ན། ད་ཆོས་ཕྱོགས་ཀྱི་ཐད་ནས་ཏན་ཏན་ཁོ་རང་ང་ཚོ་གི་ད་དཔེ་གྱོང་ཆེན་པོ་ཞིག་རེད་བསམ་བསམ་པའི་དེ་ཏན་ཏན་ཁོ་རང་དེ་འདྲའི་གི་ལྷག་པར་དུ་ང་ཚོ་ད་ལྟ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་གཅིག་པོ་མ་རེད། ཨ་ནི་ཕྱོགས་གཉིས་ནས་ད་ལྟ་ང་ཚོ་ད་གནའ་སྔ་མོ་བོད་ནས་ཕེབས་ཀྱི་ད་བླ་མ་སྐྱེས་ཆེན་དམ་པ་རིམ་པས་འདུག་སེ་ད་ལྟ་དེ་བྱེད་ཡོང་དུས་ཙམ་པ་ལ་ང་ཚོ་གང་ག་རྦད་དེ་ཁོ་རང་ཕྱོགས་གཅིག་ནས་གང་ག་གི་ད་རྡོག་རྩ་གཅིག་སྒྲིལ་ཐོག་ནས་གཅིག་བྱེད་དགོས་ཡ་ཅིག་རེད་ཤག་མ་གཏོགས་གཞན་ནས་དཔེར་ན་ད་ལྟ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ཡིན་པ་ན་ཡང་ད་ལྟ་ཞེ་དྲག་ཅིག་གི་སྙུང་བྱས་དུས་ཚོད་དེ་ནས་དེ་འདྲའི་ཅིག་གི་གནས་ཚུལ་ལ་འདུག་དེ་ག་ནང་བཞིན་ད་སྔོན་མའི་གི་ང་ཚོ་ད་ལྟ་སྐྱེས་ཆེན་དམ་པ་དེ་བླ་མ་ཆོས་བརྒྱུད་རྣམ་པ་ཚོའི་གི་བླ་མ་སྐྱེས་ཆེན་དམ་པ་དེ་ཚོ་མ་བཞུགས་པ་དེ་འདྲ་ད་མ་རེད་དེ། ཡིན་ནའི་སྔོན་མ་བོད་ནས་ཚུར་སྐོར་ཕེབས་བསྡད་མཁན་པའི་བྱིན་རླབས་ཅན་རིགས་ཀྱི་རིགས་དེ་ཚོ་ད་ང་ཚོ་ག་ལེ་ག་ལེ་འདུག་ཟེར་ནས་ཡལ་འགྲོ་ཡ་དེ་འདྲ་ཞིག་མཐོང་དུས་ཙམ་པ་ལ་དངོས་གནས་ཁོ་རང་ཕངས་པོ་ཞེ་པོ་ཅིག་རེད། ང་ཚོ་ཚང་མ་སེམས་ཅན་སྤྱི་ཡོངས་ལ་ཁོ་རང་ཕངས་པོ་རེད། རེད་བསམ། འོ་ད་དེ་ཅིག་ཞུ་མཁན་འགྲོ་སོང་ལགས། ལགས་སོ། ད་རིན་པོ་ཆེ་མཆོག་དགོངས་པ་གཞན་དོན་དུ་ཕེབས་ཟིན་པ་ཡིན་པ་ཡིན་ནའི་ད་ཅིག་རིན་པོ་ཆེ་མཆོག་གིས་ཅིག་ད་ལྟ་ས་ཕྱོགས་གང་ས་ལ་གནས་པའི་གི་སློབ་མ་རེད། རྗེས་འབྲང་པ་ཚོའི་ངོས་ནས་རིན་པོ་ཆེ་དམ་པ་དེ་ཉིད་ལ་ཡ་རྗེས་དྲན་ཅིག་ཞུ་དགོས་ད་ཅིག་དགོངས་ཀྱི་ཡོད་ན་རྗེས་དྲན་ཡག་ཤོས་དེ་ག་འདྲ་ཞུ་ཐུབ་ཀྱི་རེད་དགོངས་ཀྱི་འདུག་དགེ་བཤེས་ལགས་ངོས་ནས། ནོས། ད་འདི་ད་རྒྱལ་བ་རིན་པོ་ཆེ་གི་བཀའ་ཚད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་ཚད་མ་ཡིན་དུས་ཙང་རྒྱལ་བ་རིན་པོ་ཆེ་གསུང་བ་ལས་ལྷག་ཅིག་ཡོད་མ་རེད། ཨ་ནི་ད་ དེ་ལས་ལྷག་ཅིག་ད་ང་ཚོ་གིས་ད་སུ་གཅིག་གིས་ཞུ་ཐུབ་ཡ་ཅིག་ཡོད་མ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གསུང་བ་ད་རང་རེད། ད་ལྟ་རིན་པོ་ཆེ་གི་དགོངས་པ་ག་རེ་ཡོད་ཡིན་པ་ཡིན་ན་དེ་ཨ་ནི་དཔེ་ད་སོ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 ་གི་ས་གནས་ས་ཐོག་ངོས་ནས་རིན་པོ་ཆེ་གིས་ག་རེ་བྱེད་ཤོག་གསུངས་ཡོད་པ་དེ་ཚོ་གོ་ད་རེ་རེ་ནས་སོ་སོ་སོ་སྒྲུབ་བཞག་སྒྲུབ་ནས་འགྲོ་ཡ་ལས་ལྷག་གི་རྗེས་དྲན་བྱེད་ཅིག་ཡོད་མ་རེད། དེ་ལས་ལྷག་ཅིག་གི་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཡ་ཅིག་ཡོད་མ་རེད། ཟེར་ན་དེ་འདྲ་ཟེར་ན་རྒྱལ་བ་རིན་པོ་ཆེ་གི་གསུང་བཀའ་ཚད་མ་ཐུབ་ནས་ཕེབས་པ་ནང་བཞིན་བྱས་བྱས་དེ་ལས་ལྷག་ཅིག་མེད་ཡོད་མ་རེད་དྲན་གྱི་འདུག་ལགས། ལགས་སེ། ད་ང་མཐའ་མ་དེ་ལ་དགེ་བཤེས་ལགས་དེ་ཅིག་བཀའ་འདྲི་ཞུ་ཡ། ད་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་མཆོག་ཟླ་བ་སྔོན་མའི་ཚེས་13ལ་ཡ་ད་ཅིག་གློ་བུར་ཐོལ་རྒྱག་གི་དགོངས་པ་གཞན་དོན་དུ་གཤེགས་པའི་གི་ཡིད་སྐྱོའི་གནས་ཚུལ་དུ་བྱུང་ཡོད་རེད། ད་རིན་པོ་ཆེ་དབུས་པའི་གི་རིན་པོ་ཆེ་གི་ཆོས་ཚོགས་ངོས་ནས་མ་འོངས་ཀྱི་ལས་འཆར་ཏན་ཏན་ཁ་ཤས་ད་ཅིག་མང་པོ་ཞིག་བང་སྒྲིག་གནང་ཡོད་ཀྱི་རེད། དེ་གའི་ནང་ལོགས་ནས་ཅིག་གནད་འགག་ཆེ་ཤོས་ཡང་ན་ཅིག་གནང་མ་ཐུབ་ཅིག་བློ་འགྱོད་ཆེ་ཤོས་འདྲ་ཅིག་ག་རེ་བྱུང་ཡོད་ན། སྤྱིར་བཏང་ད་ལྟ་ང་ཚོ་རིན་པོ་ཆེ་གི་དེ་གསོལ་དཔོན་རོ་ཇར་ལགས་ཁོ་རང་གི་གསུང་སྟངས་བྱས་ཡོད་པ་ན་རིན་པོ་ཆེ་ལོ་གཅིག་ཙམ་ཅིག་ནས་ཅིག་ལས་ཀ་གང་ག་རྦད་དེ་ཁོ་རང་མགྱོགས་པོ་མགྱོགས་པོ་ཚར་དགོས་མཁན། རྦད་དེ་ཁོ་རང་མགྱོགས་པོ་མགྱོགས་པོ་ཚར་དགོས་མཁན་དཔེ་གང་ཅི་བྲེལ་བ་རྒྱག་མཁན་ཅིག་དེ་འདྲ་ཅིག་འདུག་སེ་ཆགས་བཞག་ཟེར་དེ་འདྲ་ཁོ་རང་ཚོ་ཁ་སང་ཉི་མ་དེ་འདྲ་གསུང་གི་འདུག་ཡིན་དུས་ཙམ་པ་ད་ལས་ཀ་ད་རྒྱ་ཆེན་པོ་རེད། མང་པོ་ཞེ་པོ་ཅིག་རེད། སྒྲུབ་དགོས་ཡ་མང་པོ་རེད། ཨ་ནི་ད་དེ་འདྲ་རེད་དེ། ཨ་ནི་ད་དེ་ནང་ནས་ཀྱང་ད་ད་ལྟ་རིན་པོ་ཆེ་གི་ད་ལྟ་དེ་ད་གིན་ཞུས་པ་ནང་བཞིན་རེད། སེམས་ཅན་ཚེ་ཐར་བཏང་ས་གི་ས་ཆ་དེ་དཔེར་ན་བལ་ཡུལ་ནང་ལ་ཆ་བཞག་པ་ཡིན་པ་ཡིན་ན་སེམས་ཅན་ཚེ་ཐར་བཏང་ས་དེ་ད་ས་ཅིག་གང་མགྱོགས་མགྱོགས་ཅིག་སྒྲུབ་ཐུབ་ན་བསམ་ས་རེད་ཅེས་རིན་པོ་ཆེ་དེ་སྐབས་ལ་དེ་ཅིག་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ལྟ་སྨན་གྱི་དེ་ཚེ་ཐར་དེ་འདྲ་ལ་ཅིག་སྨན་ཁང་ཧོ་སི་པིས་དེ་འདྲ་དེ་བལ་ཡུལ་ནང་ལོགས་ལ་ཧོ་སི་པིས་རིགས་དེ་ཡང་གཅིག་གཉིས་ཤིག་བཙུགས་ཐུབ་ན་དྲན་ཡ་གི་དེ་རིན་པོ་ཆེ་དགོངས་གཞི་ཅིག་ཡོད་རེད། ཨ་ནི་ད་དེ་ཚོ་རིགས་ད་རིན་པོ་ཆེ་ས་ཆ་རེ་རེ་ལ་ཕེབས་དུས་ཙམ་པ་ལ་དེ་རང་གནད་འགག་ཚ་ཚ་ཚ་དེ་འདྲ་མང་པོ་ཅིག་ཡོད་དུས་ཙམ་པ་ལ་དེའི་ནང་ནས་གཙོ་བོ་ཟེར་གཅིག་ཞུ་ཡ་ད་གལ་མི་འདུག་ད་དེ་འདྲ་མང་པོ་གནད་འགག་ཆེན་པོ་མང་པོ་ད་ལྷག་ད་ལྷག་དེ་ཡོད་རེད་ཞུ་ཡ་ཡིན་ནོ། ལགས་ལགས་སེ། ད་ངའི་ངོས་ནས་ནི་བཀའ་འདྲི་ཞུ་བའི་ད་རང་འདུག་ཅིག་ཡིན། ཨ་ནི་དགེ་བཤེས་ལགས་ངོས་ནས་དམིགས་བསལ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་དམ་པ་དེ་ཉིད་ཀྱི་མཛད་རྗེས་དང་འབྲེལ་བའི་ཐོག་ནས་ཡང་གསུང་ཡ་ལྷག་པ་གལ་བྱུང་ཡོད་ན། དེ་གི་ལ་དྲི་བ་ཆ་ཚང་ཁོ་ར་དཔེ་ཡག་པོ་བཏང་གནང་སོང་། ད་ལྟ་དྲི་བ་དེ་ནང་ལ་མ་ཐུག་པའི་ཕན་ཆད་མི་འདུག་ཨ་ནི་བྱས་ཙང་ཨ་ནི་དེ་ཅིག་དང་ཨ་ནི་དེ་ནས་ད་ཅིག་གི་ང་རང་ཚོ་ད་གཞོན་སྐྱེས་ཁག་ལ་ཞུ་དགོས་མི་འགྲོ། ད་དེ་ཚོ་དེ་རིགས་དེ་ལ་དངོས་གནས་ཁོ་ར་བླ་མ་སྐྱེས་ཆེན་དམ་པ་དང་ང་ཚོ་རྒན་པ་རྒན་རབས་དེ་ཚོ་འདུག་སེ་ནས་རིམ་པས་རིམ་པས་འདུག་སེ་ནས་ཕར་འདུག་སེ་ཅིག་བྱེད་དུས་ཙམ་པ་ལ་ང་རང་ཚོ་གཞོན་སྐྱེས་དེ་ཚོ་དངོས་གནས་ཡིན་ན་དགོངས་པ་ཆེན་པོ་བཞེས་དགོས་ཡ་གལ་ཆེན་པོ་རེད་ཤག་བསམ་དེ་ཅིག་ཞུ་སྙིང་བྲོ་སོང་། སངས་རྒྱས་བསྟན་པ་སྤྱི་དང་ཡུན་རིང་དུ་གནས་དང་དེ་ཚོ་དེ་བླ་མ་སྐྱེས་ཆེན་དམ་པ་ཁོ་རང་ཚོ་གང་གིས་ཡང་སེ་ཡང་སེ་གསུང་གི་འདུག་པས། ང་ཚོ་ཨ་མཆོག་ནང་ན་བར་གསུང་གི་འདུག་དེ་གནད་འགག་ཅིག་ཡོད་ཀྱི་རེད། རྒྱུ་མཚན་ཅིག་ཡོད་ཀྱི་རེད། ད་དེའི་ཐོག་ལ་ང་ཚོ་ཡིན་པ་ཡིན་ན་ཡང་ཅིག་དྲན་པ་གསོ་ཡ་གི་བྱས་ད་ཚོར་བ་ཡོད་ཡ་ཅིག་གི་ཐོག་ནས་ང་རང་ཚོ་གང་གིས་ཧུར་ཐག་གནང་ཡ་དེ་གལ་ཆེན་པོ་ཅིག་རེད་ཤག་བསམ་པ་དེ་ཅིག་ཞུ་སྙིང་བྲོ་སོང་ཟེར་ད་ཅིག་ཞུ་བ་ཡིན། ལགས་ལགས་སེ། ཨ་ནི་དགེ་བཤེས་ལགས་ད་རིང་ང་ཚོ་དམིགས་བསལ་དུས་ཚོད་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ཨ་ནི་ཁྱེད་རང་ཚོ་ལས་མི་ཚང་མ་དང་བཅས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་ལགས་སེ། ཐུགས་རྗེ་གནང་། ལགས། བཀའ་དྲིན་ཆེ།